ཨོ་ལགས་སོ། ད་དེ་རིང་ཡིན་ན་ང་ཚོའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ཏུ་ཡང་བསྐྱར་མཉམ་དུ་འཛོམས་པ་དང་། དེ་ནས་དམིགས་བསལ་གྱི་བརྗོད་གཞི་ཅིག་གི་ཐོག་ལ་དེ་ནས་གླེང་མོལ་ཞུ་གི་ཡིན། ད་སྤྱིར་བཏང་གི་ཁ་ཉིན་ང་ཚོས་སྐབས་མང་པོ་ཞིག་ལ་ཡང་རོང་ཟོམ་ནང་ཆོས་བརྙན་འཕྲིན་འདི་བརྒྱུད་ནས་དེ་ནས་ཕྱི་རྒྱལ་ད་ནུབ་ཕྱོགས་པ་དེ་འདྲའི་སྤྱིར་བོད་ཡིག་བོད་སྐད་སྦྱང་མཁན། ཁྱད་པར་དུ་བོད་བརྒྱུད་ནང་བསྟན་ལ་གཏིང་ཟབ་པོ་གི་སྦྱང་བ་བྱེད་མཁན་དེ་འདྲའི་ཅི་རིགས་དང་མཉམ་དུ་བོད་སྐད་བོད་ཡིག་གི་ཐོག་ནས་བགྲོ་གླེང་གནང་ཡོད་རེད་ལ། ཨ་ནི་ཁོང་རྣམ་པའི་བགྲོ་གླེང་ལ་ཡང་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་གཟིགས་མཁན་གསན་མཁན་ཚང་མ་གི་དོ་སྣང་དང་གདེང་འཇོག་ཡང་ཡག་པོ་གནང་ཡོད་རེད། ད་ཡིན་ན་ང་ཚོ་ད་ལྟའི་བར་དུ་གཙོ་བོ་དེ་གི་ད་ཅིག་རྒྱ་མི་རིགས་ཟེར་ན་འདྲ་འདྲ། ད་དེའི་ཁྱབ་ཁོངས་སུ་ཡོད་པའི་ད་དཔེར་ན་ཐའེ་ཝན་ལྟ་བུ་དང་། འདི་ནས་སྤྱིར་བོད་བརྒྱུད་ནང་བསྟན་ལ་སྦྱང་བ་བྱེད་མཁན་དང་དད་མོས་བྱེད་མཁན་ཧ་ཅང་མང་པོ་ཡིན་ན་ཡང་། ཡང་བོད་ཡིག་བོད་སྐད་རང་གི་ཐོག་ནས་དེ་ནས་བོད་བརྒྱུད་ནང་བསྟན་སྦྱང་མཁན་དེ་དུས་ཚོད་དུ་འཇོག་གི་ཡིན་ན་ཉུང་ཉུང་རེད་ལ། ཡང་ང་ཚོ་རོང་ཟོམ་བརྙན་འཕྲིན་འདིའི་ནང་དུ་ཡང་ད་ལྟའི་བར་དུ་དངོས་སུ་གདན་འདྲེན་ཞུས་ནས་མཉམ་དུ་གླེང་མོལ་ཞུ་བའི་གོ་སྐབས་དེ་ཕལ་ཆེར་ཐེངས་དང་པོ་ཡིན། དེ་འདྲ་ཡིན་དུས་དེ་རིང་ང་ཚོ་གི་ད་གཙོ་བོ་ལྷ་ཡུལ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ན་ནི་སློབ་གཉེར་གནང་བཞིན་པའི་ཐའེ་ཝན་གྱི་ད་རྒྱ་སྐད་ཀྱི་ཐོག་ནས་ཞུས་ན་དེ་གི་ཧུའེ་རེན་ཧྥ་ཧྲི། བོད་སྐད་ཀྱི་ཐོག་ནས་ཞུས་ན་རྒན་སྐུ་ཞབས་བསྟན་འཛིན་བློ་ལྡན་ལགས་ནི་ཆེད་དུ་གདན་འདྲེན་ཞུས་ནས་ང་ཚོ་བོད་སྐད་ཀྱི་ཐོག་ནས་དེ་ནས་ཁོང་གིས་ད་ཅིག་བོད་ཡིག་བོད་སྐད་སྦྱང་བའི་བརྒྱུད་རིམ་དང་། དེ་ནས་ད་བོད་ཀྱི་ནང་ཆོས་ཟེར་ན་འདྲ་གཞུང་བཀའ་པོད་ལྔ་ལ་སོགས་པ་སྦྱང་བའི་བརྒྱུད་རིམ་དེའི་སྐོར་ལ་གླེང་མོལ་ཞུ་གི་ཡིན། ཨ་ནི་རྒན་ལགས་ང་ཚོའི་གླེང་སྟེགས་ལ་ཕེབས་པ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ད་དེའི་གཤམ་དུ་ང་ཚོ་ད་དྲི་བ་དངོས་དེ་ཞུས་པ་ཡིན་ན། སྤྱིར་བཏང་གི་ད་དྲི་བ་མ་ཞུས་པའི་སྔོན་ལ་ད་ངས་འདི་ནས་དཔེར་ན་ཁོང་རྒན་བསྟན་འཛིན་བློ་ལྡན་ལྟ་བུ་ཡིན་ན་ཁོང་འཁྲུངས་ས་དེ་ད་ཐའེ་ཝན་རེད་པ་ལགས། དེ་ནས་ད་ཁོང་གཙོ་བོ་དེ་དང་པོ་ཐའེ་ཝན་ནས་དེ་གི་ད་ཚོགས་གཉིས་ཆོས་ཚོགས་ཟེར་ན་འདྲ། ད་གཙོ་བོ་དེ་རྗེ་བདག་ཉིད་ཆེན་པོ་གི་དེ་གི་བྱང་ཆུབ་ལམ་གྱི་རིམ་པ་གི་གཞུང་ལམ་རིམ་ཆེན་མོ་ལ་སློབ་སྦྱོང་བྱེད་མཁན་གྱི་ཚོགས་པ་ཧ་ཅང་ཆེན་པོ་ཞིག་ཡོད་པ། དེ་དང་འབྲེལ་ཡོད་ཀྱི་ཐོག་ནས་ང་ཚོས་གི་ད་དེ་གི་རི་ཁྲང་ཧྥ་ཧྲི་ཟེར། དེའི་མདུན་ནས་གཙོ་བོ་གི་ད་ནང་ཆོས་དང་ཁྱད་པར་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་དེ་གི་བརྒྱུད་རིམ་དེ་འདྲ་ཞིག་གི་ཐོག་ནས་ཡོང་བ་དང་། དེའི་ཕྱིས་སུ་ཁོང་གི་བོད་ཡིག་བོད་སྐད་སྦྱངས། ད་ལྟ་ཡིན་ན་ཁོང་ད་གདན་ས་འབྲས་སྤུངས་ན་དེ་ནི་སློབ་གཉེར་གནང་བཞིན་པ་དང་། སློབ་གཉེར་གནང་བཞིན་པར་མ་ཟད་ད་ལྟ་ད་དེ་དབུ་མ་རབ་འབྱམས་པ་དང་དེ་ཡན་ཆོད་ཀྱི་ད་བསྡུས་གྲྭ་དང་ཚད་མ་ལ་སོགས་པའི་གཞུང་མང་པོ་ཞིག་འགྲོ་ཟིན་པ་དང་། ད་ལྟའི་ཆ་ལ་ཡིན་ན་ད་ཕར་ཕྱིན་སློབ་གཉེར་གནང་བཞིན་པ་དེ་འདྲ་ཞིག་རེད། དེའི་ཞོར་ལ་ཁོང་གིས་ཡང་སྤྱིར་བཏང་གི་ད་ཅིག་སྤྱིར་བཏང་གི་ཁོང་རྒྱ་ཡིག་རྒྱ་སྐད་ཀྱི་ཐོག་ནས་མཁྱེན་པ་རྒྱ་ཆེན་པོ་ཡིན་པ་དང་། དེའི་ཐོག་ལ་བོད་ཡིག་བོད་སྐད་གནས་ཚུལ་མཐོན་པོ་ཡོད་པ་དེ་དག་གི་ཆ་རྐྱེན་དང་མཐུན་པའི་སྒོ་ནས་རང་གི་ཁོང་གི་ཅིག་ཡིག་སྒྱུར་འདྲ་མི་འདྲ་གནང་ཡ་ལ་སོགས་པ་ཡང་ཕྱག་ལས་ཡང་མང་པོ་གནང་གི་ཡོད་ས་རེད། གཅིག་བྱས་ན་ཁོང་རང་གི་ཡང་དེའི་སྐོར་ལ་ད་དགོས་ངེས་ཀྱི་གསུང་དགོས་ཡ་དེ་འདྲ་ཡོད་ན་དངོས་སུ་གསུང་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ཐོག་མར་ངས་ཁྱེད་ལ་དྲི་བ་ཞུ་ཡ་དེ་ག་རེ་རེད་ཟེར་ན། ཐོག་མར་ཁྱེད་ཀྱི་བོད་ཡིག་བོད་སྐད་སྦྱང་དགོས་པའི་རྒྱུ་མཚན་དེ་ག་རེ་རེད། དེ་ངས་ཤེས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། མཚམས་མཚམས་ལ་དེ་གི་བོད་བརྒྱུད་ནང་བསྟན་ལས་ཀྱང་རྒྱ་བརྒྱུད་ནང་བསྟན་དེ་ལོ་རྒྱུས་རིང་ང་ཡོད་རེད། རྒྱ་ལ་ཡང་ཁོ་རང་ཚོ་གི་ད་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་རེད། ཆོས་སྦྱང་ན་མང་པོ་ཞིག་ཡོད་རེད། བོད་བརྒྱུད་ནང་བསྟན་སྦྱང་དགོས་མཁན་ཡིན་ན་ཡང་རྒྱ་ཡིག་ལ་ཕར་བསྒྱུར་རྒྱུ་དཔེ་མང་པོ་ཡོད་རེད། ཡིན་ནའང་ཁྱེད་རང་གི་ངོས་ནས་བོད་ཡིག་བོད་སྐད་དེ་སྦྱང་དགོས་ཡག་རྒྱུ་མཚན་ཅིག་དེ་གི་གཙོ་བོ་གི་ད་ལྟ་དེ་ཐུགས་འདོད་འདྲ་བོ་དེ་ག་འདྲ་བྱས་ནས་བྱུང་རེད་ཟེར་དེ་ཞུ་གི་ཡོད་ལགས། ལགས་སོ། མཁན་པོ་ལགས་བཀྲ་ཤིས་བདེ་ལེགས། ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ད་ད་ལྟ་བརྗོད་གཞི་དེ་གཙོ་བོ་ངས་དང་པོ་ནས་ནི་བོད་ཡིག་གང་འདྲས་སེ་སྦྱངས་པ་ར། ནི་དེ་བྱུང་རིམ་ཅིག་ཞུ་ཡ་ར། ཨ་ནི་ད་གཙོ་བོ་དེ་དང་པོ་ངས་ཆུང་ཆུང་ནས་ནི་ད་གྲྭ་པ་བཟོས་པ་ར། ཨ་ནི་ད་ད་གིན་མཁན་པོ་ཞུས་པ་ནང་བཞིན་ཨ་ནི་ཚོགས་གཉིས་ཆོས་ཚོགས་ད་རྒན་དམ་པ་ངའི་དྲིན་ཅན་བླ་མ་ད་རི་ཚང་ལའོ་ཧྥ་ཧྲི་གི་ཨ་ནི་སྐུ་མདུན་ལ་ནི་རབ་ཏུ་བྱུང་བ་ཡིན། ཨ་ནི་ད་གཙོ་བོ་རྒན་དམ་པ་ཁོ་རང་སྔོན་མ་ནས་ད་གོང་ས་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཐེངས་མང་པོ་ཆོས་ཞུས་པ་ར། ཨ་ནི་བྱས་ཙང་ད་ཁོང་གིས་ནི་གཙོ་བོ་བོད་བརྒྱུད་ནང་བསྟན་གྱི་ད་དེ་ཐོག་ལ་དཔེ་དོ་སྣང་བྱེད་ཀྱི་ཡོད་ར། ནི་དེ་ཡིན་ཙང་ང་ཚོ་ད་དེ་དགོན་པ་ནང་ལ་འཛུལ་ནས་ཨ་ནི་སློབ་སྦྱོང་བྱེད་དུས་ད་ཁོ་རང་གི་ཨ་ནི་ད་བོད་ཡིག་དང་བོད་སྐད་ཨ་ནི་ད་བཀའ་པོད་ལྔ་གཞུང་ཆེན་བཀའ་པོད་ལྔ་སྦྱང་ཡག་གི་ཨ་ནི་འཆར་གཞི་དེ་འདྲ་ཡིན། ད་དེ་ཡིན་ཙང་ཨ་ནི་དང་པོ་སྦྱང་ཡག་གི་ཆ་རྐྱེན་དེ་འདྲ་ཅིག་རེད། ཨ་ནི་དེ་ནས་ཨ་ནི་རྒན་དམ་པ་ཁོ་རང་ནི་དགེ་བཤེས་མང་པོ་ཚུར་གདན་འདྲེན་ཞུས་ར། ཨ་ནི་གདན་འདྲེན་ཞུས་ནས་ཨ་ནི་ཁ་ཐུག་རྒན་དེ་ཚོ་ཨ་ནི་ད་བོད་ཡིག་དང་བོད་སྐད་དེ་ཚོ་ཨ་ནི་ཚང་མ་མགོ་ནས་མཇུག་བར་དུ་དེ་འདྲ་སྦྱང་གི་ཡོད་རེད། ཨ་ནི་ད་གཙོ་བོ་སྦྱང་ཡག་གི་འདོད་པ་དེ་ད་དགེ་བཤེས་དེ་ཚོ་དང་འཕྲད་ནས་ཨ་ནི་དགེ་བཤེས་ཁོང་ཚོ་དངོས་གནས་དྲང་གནས་ཀྱི་ད་ཡོན་ཏན་དང་ལྡན་པ་ད་གང་ལྟར་ད་རྟོགས་པའི་ཡོན་ཏན་ན་འདྲ་ཨ་ནི་ད་ག་རེ་ཟ་ལུང་གི་བསྟན་པ་དེ་ཚང་མ་ཨ་ནི་དངོས་གནས་དྲང་གནས་ཀྱི་ཧ་ལས་ཡ་དེ་འདྲས་ཅིག་ཡོད་རེད། བྱས་ཙང་ཁོང་ཚོ་དང་མཇལ་དུས་ཙམ་པ་ཨ་ནི་ད་དེ་དངོས་གནས་བོད་བརྒྱུད་ནང་བསྟན་དེ་དངོས་གནས་མི་འདྲ་བ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་བྱས་ཙང་ད་དེ་ཡི་ཆེད་དུ་ཨ་ནི་དམིགས་བསལ་གྱི་བོད་ཀྱི་ཐོག་ལ་ཨ་ནི་དཔེ་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ཡང་ད་བར་དགེ་བཤེས་རྩ་ལ་ནི་ད་དང་པོ་དང་པོ་བོད་སྐད་སྦྱངས་པ་ཡིན་ཙང་སྐད་ཆ་མང་པོ་བཤད་དགོས་ར། སྐད་ཆ་འདྲ་མི་འདྲ་བཤད། ཨ་ནི་དམིགས་བསལ་གྱི་ད་ནང་ཆོས་དེ་དུས་དམིགས་བསལ་གྱི་ནང་ཆོས་སྦྱང་གི་ཡོད་མ་རེད་དེ། ཨ་ནི་བོད་སྐད་ཐོག་ལ་ད་དེ་མང་བ་བཤད་ར། ཨ་ནི་དེ་ཡིན་ཙང་དགེ་བཤེས་ཁོང་ཚོ་མཚམས་མཚམས་ཡིན་ནང་ཆོས་ཀྱི་ཐོག་ལ་ཨ་ནི་ནམ་རྒྱུན་ང་ཚོ་བསམ་བློ་བཏང་སྟངས་ད་བློ་སྦྱོང་སྟངས་དེ་སྐོར་ལ་ཅིག་མང་པོ་ཞུ་གི་ཡོད་རེད། བྱས་ཙང་ད་དེ་ཆུང་ཆུང་སྐབས་ལ་སྦྱང་དུས་ཙམ་པ་དངོས་གནས་བོད་སྐད་ནང་བསྟན་དེ་དངོས་གནས་མི་འདྲ་བ་ཅིག་ཡོད་རེད་ཅེས་བསམ་གྱི་འདུག་བྱས་ཙང་དེ་རྩ་བྱས་ནས་བོད་སྐད་དེ་སྦྱངས་པ་ཡིན། ད་གཙོ་བོ་དང་པོ་བྱུང་རིམ་དེ་འདྲ་ཅིག་རེད། ལགས་སོ། ད་རེད། སྤྱིར་བཏང་གི་ད་ལྟ་ཐེ་ཝན་ལ་སོགས་པ་ལ་ཕེབས་བཞིན་པ་ང་རང་ཡིན་ན་ཧ་ཅང་སྒེར་གྱི་གྲོགས་པོ་ཉེ་པོ་དེ་འདྲ་མང་པོ་དགེ་བཤེས་ལྷ་རམས་པ་ད་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ལ་སོགས་ཕེབས་ཟིན་པ་དེ་འདྲའི་མང་པོ་ཡོད་རེད། ད་ཁོང་རྣམ་པའི་སློབ་གཉེར་གྱི་བརྒྱུད་རིམ་ཡིན་ན་ལོ་ངོ་20 30གི་དེ་འདྲའི་བར་ལ་མང་ཆེ་བ་གི་ཧ་ཅང་གི་ཅིག་དེ་ཡང་ཅིག་རགས་རིམ་ཙམ་ཞིག་དང་བདུན་ཕྲག་རེ་ལ་དཔེ་ཁྲིད་རེ་རེ་ཞུས་པ་འདྲ་བོ་དང་ང་ཚོ་གི་སྤྱིར་བཏང་གི་སློབ་གྲྭའི་ནང་གི་འགྲོ་སྟངས་དེ་འདྲ་མ་ཡིན་པར་རྦད་དེ་ཁོ་རང་ཆུ་ཚོད་24གི་དུས་ཚོད་དེ་བཏང་ནས་ད་དེ་འདྲའི་གི་སློབ་གཉེར་གཏིང་ཟབ་པོ་བྱས་ཡོད་རེད། ད་ཁྱེད་འདྲ་བོ་ཡིན་ན་དེའི་གི་ཅིག་ཁོང་རྣམ་པ་གི་ཤེས་ཡོན་དང་སློབ་སྦྱོང་དེ་ཚོ་ཅིག་དེ་འདྲའི་ཕར་ཅིག་ཁོང་རྣམ་པ་གི་ད་དེའི་གི་ཡོན་ཏན་དེ་ཚོ་བརྒྱུད་ནས་དངོས་གནས་གི་བོད་བརྒྱུད་ནང་བསྟན་དེ་གཏིང་ཟབ་པ་ཅིག་དེ་ནས་ད་ཤེས་དགོས་ཀྱི་ཡོད་ན་ད་སྐད་ཡིག་དེ་ཤེས་དགོས་ཀྱི་ཡོད་པ་དེ་གནད་འགག་ཡིན་པ་དེ་ཁྱེད་ཀྱི་དང་པོ་ཐུགས་ལ་འཁྲུངས་ཡོད་ས་རེད། ད་ཡིན་ཡང་དེ་ག་རང་ཡིན་ས་རེད། དེ་ནས་ཁྱེད་ཀྱི་ད་དེ་ལྟ་བུའི་སྐད་ཡིག་གི་རྨང་གཞི་དེ་བཞག་ཚར་བའི་རྗེས་ལ་དེ་ནས་ད་དེ་གི་ང་ཚོ་འབྲོག་པ་གི་གཏམ་དཔེ་ཞིག་ལ་ཆུ་གི་བཙག་ཐག་བླ་མའི་མདུན། མར་གྱི་བཙག་ཐག་ཧོ་གོང་། ད་དེ་ཐབ་ཁུང་གི་སྒོ་ཁ་ཟེར་ཞིག་དང་མེ་བཏང་ས་ནས་གང་ལྟར་ཡང་ཆུ་དངོས་གནས་གི་ད་གནད་འགག་དངོས་གནས་དེ་ཧ་གོ་དགོས་ཡོད་ན་ཁོ་བླ་མ་དེ་གདམས་པ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་གི་ད་གདན་ས་ཟེར་བ་དེ་ཁོ་རྒྱ་མཚོ་ཆེན་པོ་ནང་བཞིན་ཆུ་གི་འབྱུང་ཁུངས་ཡིན་དུས་གི་དེ་གྲྭ་ས་ལ་ཕེབས་པ་འདོད་པ་དེ་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་དེའི་བརྒྱུད་རིམ་དེ་ད་གཙོ་བོ་ཁྱེད་ཀྱི་ད་ཐོག་མར་ཐེ་ཝན་ནས་དེ་གི་བོད་ཀྱི་མཚན་ཉིད་ཀྱི་གྲྭ་ས་ཕེབས་པའི་བརྒྱུད་རིམ་དང་དེ་ནས་གཞུང་གང་དང་གང་ལ་ད་ལྟའི་བར་དུ་སློབ་སྦྱོང་གནང་བ་དེའི་སྐོར་རགས་རིམ་ཅིག་གསུང་རོགས་ལགས། ལགས་སོ། ཨ་ནི་ད་ང་ཚོ་དང་པོ་བོད་སྐད་སྦྱངས་ནས་ཕལ་ཆེར་ལོ་གཉིས་གསུམ་དེ་འདྲ་སྦྱངས་ནས་ཨ་ནི་གཞུང་ཆེན་སྦྱང་ཡག་གི་འགོ་བཙུགས་པ་ར། ཨ་ནི་དང་པོ་ད་གཞུང་ཆེན་འགོ་བཙུགས་ཡག་དེ་བསྡུས་གྲྭ་སྦྱངས་ར། དེ་ནས་རྗེས་ལ་རྟགས་རིགས་བློ་རིག་ཨ་ནི་རིམ་གྱིས་ཕར་ཕྱིན་དབུ་མ་ཨ་ནི་རྩོད་ཟློག་དེ་འདྲའི་ཚང་མ་འགྲོ་གི་ཡོད་རེད། ད་དང་པོ་སྦྱང་དུས་ཙམ་པ་ཡང་ཚོགས་གཉིས་ཆོས་ཚོགས་ནང་ལ་ཞུགས་དུས་ཚོགས་གཉིས་ཆོས་ཚོགས་ནང་ལ་བསྡད་དུས་ཙམ་པ་ཨ་ནི་ཚང་མ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་འགོ་ནས་མཇུག་བར་དུ་ད་ཚེ་དེ་ཚང་མ་འགྲོ་ནས་ཨ་ནི་ད་དེ་ནང་གི་གནད་འགག་ཆེ་བ་དེ་ཚོ་ད་དམིགས་བསལ་གྱི་དེ་སེམས་ལ་ཕན་པོ་དེ་འདྲའི་མང་པོ་བྱུང་ཡོད་རེད། ཨ་ནི་དེ་དུས་ཚོགས་གཉིས་ཆོས་ཚོགས་ནང་ལ་བསྡད་དུས་ཙམ་པ་ད་དཔེ་ཆའི་དགེ་རྒན་དེ་འདྲའི་མང་པོ་རང་ཡོད་མ་རེད། ད་གྲྭ་ས་ནང་བཞིན་དེ་འདྲའི་ཡོད་མ་རེད། ད་དེ་ཡིན་ཙང་ཨ་ནི་མཚམས་མཚམས་ལ་དྲི་བ་ད་དེ་འདྲའི་དོགས་པ་ཡོད་དུས་ཙམ་པ་ཨ་ནི་དོགས་པ་དེ་ཐག་གཅོད་ཐུབ་ཀྱི་མི་འདུག་ད་དེའི་ནང་ལ་ཞུགས་དུས་ནི་དཔེ་ཆའི་དགེ་རྒན་མང་པོ་མེད་པ་ཡིན་ཙང་ཨ་ནི་དོགས་པ་ཡོད་དུས་ནི་དེ་དྲི་བ་ཞུ་ས་དེ་མཚམས་མཚམས་རག་གི་མི་འདུག་ཨ་ནི་དེ་ཡིན་ཙང་ངས་བསམ་བློ་ཅིག་བཏང་དུས་ད་དེའི་ཚེ་འདི་ལ་ཡིན་གཅིག་མིན་གཉིས་ཨ་ནི་གཞུང་གི་ནང་དོན་གནད་འགག་ཆེ་བ་དེ་ལྷག་པར་དུ་དབུ་མའི་སྐོར་ལ་ད་དེ་ཁོ་དམིགས་བསལ་ཅིག་ཡོད་ར། སྟོང་ཉིད་ཀྱི་ལྟ་བ་ད་ང་ཚོ་ཐར་པ་ཟེར་ཡ་དེ་ཐར་པ་ཐོབ་པ་ལ་ཡིན་གཅིག་མིན་གཉིས་སྟོང་ཉིད་ཀྱི་ལྟ་བ་ཅིག་གནས་དགོས་ཀྱི་ཡོད་ས་ར། ཨ་ནི་བྱས་ཙང་ཨ་ནི་དེ་ངའི་བསམ་བློ་ལ་ད་གཞུང་ཆེན་བཀའ་པོད་ལྔ་ཅིག་འགྲོ་ཚར་ནས་ཡིན་གཅིག་མིན་གཉིས་གནད་འགག་ཆེ་བ་དེ་ཚོ་ད་ཚེ་འདི་ལ་ཧུར་ཐག་འབད་ཐག་ཅིག་བློ་ལ་གཏན་ལ་ཕབ་པའི་ཕབ་ཡག་གི་དེ་འདྲའི་རེ་བ་ཞུ་གི་ཡོད་ཙང་། ཨ་ནི་རྗེས་ལ་ད་དེ་གྲྭ་ས་ནང་ལ་འདི་དཔེ་ཆ་མཁན་དཔེ་མང་པོ་ཡོད་རོ། ཨ་ནི་གལ་སྲིད་ཁོང་ཚོ་གི་རྩ་ལ་ད་རེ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 ་ད་དེ་ག་ས་གནད་འགག་ཆེ་བ་དེ་ཚོ་དཔེ་ཁྲིད་ཞུས་ནས་ཨ་ནི་ངེས་པར་དུ་ང་རང་ལ་ཨ་ནི་དཔེ་ཕན་པོ་བྱུང་ཡ་དང་། ཨ་ནི་གཞན་ལ་ད་མ་འོངས་པ་ང་གཞན་ལ་དེ་ག་ས་ད་ཨ་ནི་བྱས་རྗེས་གནང་དུས་ན་དོ་ག་ས་ངོ་སྤྲོད་ནང་ཆོས་ངོ་སྤྲོད་གནང་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཉིས་ཕན་པོ་བྱུང་གི་ཡོད་རེད། བྱས་ཙང་དེ་ད་དེའི་ཆེད་དུ་ནི་གྲྭ་ས་ལ་ཅིག་འགྲོ་བ་ཡིན། ཨ་ནི་ཡང་ངའི་བསམ་ཚུལ་ནང་བཞིན་ཨ་ནི་དཔེ་ཁྲིད་དགེ་རྒན་དེ་རྩ་ལ་ཨ་ནི་དཔེ་ཁྲིད་དེ་ཚོ་ཞུས། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་སེམས་ལ་ཕན་པོ་མང་པོ་བྱུང་སོང་། ཨ་ནི་བློ་སྐྱེད་མང་པོ་རག་སོང་། དེ་འདྲ་ཅིག་རེད། ཁྱེད་ལོ་ག་དུས་ཀྱི་ལོ་ལ་དེ་གི་དངོས་སུ་འབྲས་སྤུངས་ལ་ཕེབས་རེད། དེ་ནས་འབྲས་སྤུངས་ཀྱི་ཁྱེད་ད་ལྟ་བཞུགས་ས་དེ་གྲྭ་ཚང་གང་གི་ཁོངས་རེད་ལ། ང་ལས། ཨ་ནི་ད་དང་པོ་ཚོགས་གཉིས་ཆོས་ཚོགས་ལ་ལོ་ཕལ་ཆེར་10་ལྷག་ཙམ་དེ་འདྲའི་བཀའ་པོད་ལྔ་སྦྱངས་པ་ར། ཨ་ནི་དེ་ཙ་རེད་རེད། དེ་ཚོགས་གཉིས་ཆོས་ཚོགས་ནང་ལ་ད་དཔེ་ལོ་མང་པོ་བསྡད། ཨ་ནི་དེའི་རིང་ལ་ད་ཕལ་ཆེར་ལོ་17་བསྡད་ར། ཨ་ནི་དེའི་རིང་ལ་ད་བཀའ་པོད་ལྔ་ཚང་མ་ཅིག་འགྲོ་ཚར་རེད། ཨ་ནི་ལྷག་པར་དུ་དེ་ནང་གི་དབུ་མའི་སྐོར་ལ་ཡང་ཐེངས་གཉིས་གསུམ་དེ་འདྲའི་འགྲོ་ཡོད་རེད། ཨ་ནི་ད་རྗེས་ལ་ད་གིན་ཞུས་པ་ནང་བཞིན་དེ་ནང་གི་ནི་གནད་འགག་ཚ་བ་དེ་ཚོ་ནི་གཏིང་ཟབ་པ་དེ་སྦྱང་བའི་ཆེད་དུ་གྲྭ་ས་ལ་འགྲོ་བ་ར། ཨ་ནི་དེ་གྲྭ་ས་ནང་ལ་ད་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་དེ་ཁོངས་གཏོགས་ཡོད་རེད། རེད་རེད། ཨོ་ལགས་སོ་ལགས་སོ། ད་དཔེ་གསལ་པོ་ཆགས་སོང་ལགས། དེ་ནས་ད་དེའི་མཇུག་ཏུ་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཐའེ་ཝན་ལ་མཚོན་ན་རེད་བ། དེ་ནས་མང་པོ་ཞིག་གི་དེ་བོད་ཡིག་ད་བོད་ཀྱི་ནང་ཆོས་སྦྱང་གི་ཡོད་རེད། ང་འདྲ་བོ་ཡིན་ན་2010་གི་ལོ་ཐའེ་ཝན་ལ་ཡོང་ནས་དེ་ནས་ཀྲུང་ཧྲན་དང་ཧྲི་ཧྥན་དེ་ཚོ་ནས་ད་དགེ་འོས་སློབ་གྲྭ་དང་ཀྲུང་ཧྲན་སློབ་གྲྭ་དེ་ཚོ་ནས་དེ་གི་རྒྱ་ཡིག་རྒྱ་སྐད་དེ་ད་སྦྱངས། དེ་ནས་ཐའེ་ཝན་གྱི་སྤྱིར་བཏང་གི་མི་སེར་དེ་ཚོ་དཔེ་མི་སྲིད་པ་ཡག་པོ། དེ་ནས་ང་ཚོ་དེ་ནང་པ་དང་ཚང་མ་ལ་དཔེ་ག་རེ་ཟེར་དགོས་རེད། ད་ཁོར་ཡུག་དཔེ་མི་སྲིད་པ་ཡག་ཤོས་ཤིག་རེད་བ། དེ་འདྲ་ཡིན་དུས་ང་ཚོ་ཆ་རྐྱེན་གཏིང་ཟབ་པོ་བྱུང་ཡོད་རེད། ད་ཡིན་ན་ཡང་དེའི་ནང་ནས་ཁོང་ཚོ་གི་བོད་ཡིག་ཅིག་བོད་ཀྱི་ནང་ཆོས་སྦྱང་མཁན་དེ་མང་པོ་ཡོད་རེད། ད་ལྟོས་ས་ལྟོས་ཆོག་གི་དེ། ཡིན་ན་ཡང་བོད་ཡིག་བོད་སྐད་ཤེས་མཁན་དེ་ཧ་ཅང་ཉུང་གི་ཡོད་རེད། དེ་བཞིན་དུ་ད་རྒྱ་ཡིག་གི་ཐོག་ན་ཡང་ད་ལྟ་གོང་དུ་ཞུས་པ་ལྟར་དུ་ད་བཀའ་འགྱུར་དང་བསྟན་འགྱུར་དང་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ཡང་མང་པོ་ཡོད་རེད། དེ་འདྲ་ཡིན་ན་ཡང་ད་ཁྱེད་རང་གི་ངོས་ནས་གོང་དུ་ཞུས་པ་ལྟར་དུ་ཅིག་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱས། དེ་ནས་བོད་ཀྱི་གྲྭ་ས་རང་ལ་ཕེབས་ནས་ཡང་བསྐྱར་དེ་གི་གནད་འགག་གཙོ་བོ་གི་ཐང་ལ་ཟབ་སྦྱོང་གནང་ནས་དེ་འདྲ་གནང་ཡོང་དུས། ད་ཅིག་དཔེར་ན་རྒྱ་ཡིག་རྒྱ་སྐད་རང་གི་ཐོག་ནས་ད་བོད་ཀྱི་ནང་བསྟན་སྦྱངས་བཞག་པ་དང་། ཡང་ན་བོད་ཀྱི་སྐད་ཡིག་ཤེས་པའི་ཐོག་ནས་སྦྱངས་བཞག་པ་གཉིས་ཀྱི་བར་ལ་མ་འདྲ་བའི་ཁྱད་པར་གཙོ་བོ་དེ་ག་འདྲ་ཞིག་འདུག། ལགས་སོ། ཨ་ནི་ད་དངོས་གནས་བྱས་པ་ཡིན་ན་ངས་རྒྱ་བརྒྱུད་ནང་བསྟན་ལ་དམིགས་བསལ་གྱི་དེ་འདྲའི་སྦྱང་ཡག་གི་གོ་སྐབས་རང་རག་མ་སོང་། གང་ཡིན་ཟེར་ན་དང་པོ་ཚོགས་གཉིས་ཆོས་ཚོགས་ལ་ཞུགས་དུས་གཙོ་བོ་བོད་བརྒྱུད་ནང་བསྟན་སྐོར་ལ་ཅིག་སྦྱང་གི་ཡོད་ར། ཨ་ནི་ཡིན་ནའང་ཨ་ནི་ང་ཚོ་མཚམས་མཚམས་རྒྱ་ཡི་སྐུ་ཞབས་དེ་ཚོ་ཅིག་ཐུག་ནས་ཨ་ནི་ཁོང་ཚོ་གི་གསུང་ཆོས་འདྲ་བོ་དེ་འདྲའི་ཉན་གྱི་ཡོད་རེད། མཚམས་མཚམས་ཉན་གྱི་ཡོད་རེད། ད་དེ་ཉན་དུས་ཙམ་པ་ཅིག་ང་རང་ཚོ་བོད་བརྒྱུད་ནང་བསྟན་སྦྱང་ཡག་དང་ཨ་ནི་ཁོང་ཚོ་གི་ད་རྒྱ་བརྒྱུད་ནང་བསྟན་ནང་བཞིན་དེ་འདྲའི་སྦྱང་རིང་གཉིས་ཀྱི་ཁྱད་པར་ཅིག་ཡོད་ན་མེད་ན་ཟེར་ན་ཅིག་ངེས་པར་དུ་ཡོད་རེད། ད་གང་ཡིན་ཟེར་ན། ད་ངའི་ཚོར་སྣང་ལ་དེ་འདྲ་ཅིག་སྐྱེ་གི་འདུག། ད་བོད་བརྒྱུད་ནང་བསྟན་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་ས་དེ་བརྒྱུད་པ། ཁོ་ད་བརྒྱུད་པ་དཔེ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། བརྒྱུད་པ་ཟེར་ན་ཨ་ནི་ཁོ་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ནས་ཨ་ནི་ད་བརྒྱུད་པ། དཔེ་ལགས་སོ། ཨོ་བརྒྱུད་པ། བརྒྱུད་པ། བརྒྱུད་པ་དོ་སྣང་དཔེ་བརྩི་མཐོང་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ད་ཅིག་གཞུང་ཅིག་སྦྱང་དུས་དཔེར་ན་ང་ཚོ་མདོ་དང་བསྟན་བཅོས་དེ་ཚོ་སྦྱང་དུས་ཙམ་པ་ཁོ་ཡིན་གཅིག་མིན་གཉིས་ད་ཁོ་རང་གི་གསུང་སྟངས་དེ་མཐར་ཐུག་ན་ད་སངས་རྒྱས་བཅོམ་ལྡན་འདས་ལ་ཐུག་ཡ་དེ་འདྲས་ཅིག་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ནི་རྒྱ་བརྒྱུད་ནང་བསྟན་ལ་ད་དམིགས་བསལ་དེ་འདྲས་ཅིག་མཐོང་མ་སོང་། ད་མང་ཆེ་བ་ད་བླ་མ་དེ་ཚོ་བླ་མ་རྩ་ཆེན་པོ་དེ་ཚོ་ནི་སོ་སོ་གི་ཚོར་སྣང་ཐོག་ནས་ཅིག་གསུངས་པ་མ་གཏོགས། དམིགས་བསལ་གྱི་ཁོ་རང་གི་བརྒྱུད་པ་ནི་གང་ནས་བརྒྱུད་པ་ཡིན་དེ་འདྲས་ཅིག་དམིགས་བསལ་མཐོང་མ་སོང་། བྱས་ཙང་ད་བོད་བརྒྱུད་ནང་བསྟན་དངོས་གནས་མི་འདྲ་བ་དེ་ཁོ་བརྒྱུད་པ་དཔེ་རྣམ་པར་དག་པ་དེ་འདྲས་ཅིག་ཡོད་ས་རེད། ཨ་ནི་བྱས་ཙང་ད་ཁུངས་གཏུགས་ས་དེ་ཁུངས་གཏུགས་ས་དང་དེ་བརྒྱུད་པ་དཔེ་ག་རེ་ལབ་དགོས་རེད། བརྩི་མཐོང་ཆེན་པོ་བརྩི་གི་ཡོད་ར། བྱས་ཙང་དེ་སྦྱང་དུས་ཙམ་པ་དངོས་གནས་སེམས་ལ་དཔེ་ག་རེ་ལབ་དགོས་རེད། འདི་ག་འདྲས་ཟེར་ལབ་དགོས་རེད། ད་ཁོ་ཡིད་ཆེས་པ། ཡིད་ཆེས་དེ་འདྲ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། ད་བོད་བརྒྱུད་ནང་བསྟན་སྦྱང་དུས་དེ་འདྲའི་མཁས་པ་ཅིག་ཡོད་རེད། ཨ་ནི་ད་དེ་མིན་གཞན་པ་ཅིག་ལ་བོད་བརྒྱུད་ནང་བསྟན་སྦྱང་དུས་ཙམ་པ་ད་ཁོ་རང་ད་བླ་མ་ཆེན་པོ་ཡང་ན་ནི་སངས་རྒྱས་དེ་གསུངས་པ་དེ་མ་གཏོགས་ཨ་ནི་དམིགས་བསལ་གྱི་ག་རེ་ལབ་དགོས་རེད། དེ་གསུངས་པ་ནང་བཞིན་སངས་རྒྱས་དེ་སངས་རྒྱས་ཀྱིས་གསུངས་པ་རེད། བླ་མ་ཆེན་པོ་གིས་གསུངས་པ་རེད། དེ་ཙམ་བཞག་པ་མ་རེད། ཁོ་ཡིན་གཅིག་མིན་གཉིས་རིགས་ལམ་གྱི་ཐོག་ནས་ད་དཔྱད་པ་བྱེད། ད་སངས་རྒྱས་ཀྱིས་གསུངས་ན་གསུངས་པ་ཡིན་ན་འདྲ། ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་རིགས་པ་དང་མཐུན་མི་མཐུན་དེའི་ཐོག་ནས་ཅིག་དཔེ་ནི་གཏིང་ཟབ་པ་བྱེད་ཀྱི་ཡོད་ར། བྱས་ཙང་ནི་དེ་དངོས་གནས་སྦྱང་དུས་ཙམ་པ་ད་ཁོ་རིགས་པ་དང་མཐུན་པ་རིགས་ལམ་འགྲོ་སྟངས་ཅིག་དངོས་གནས་དྲང་གནས་ད་རྣམ་དཔྱོད་ཀྱི་རིགས་པ་དེ་དང་སྦྱར་ནས་ཨ་ནི་སངས་རྒྱས་ཀྱི་གཞུང་ལ་ལྟ་དུས་དངོས་གནས་མི་འདྲ་བ་ཅིག་འདུག་ད་སངས་རྒྱས་ཀྱི་གཞུང་ལ་ལྟ་དུས་ཙམ་པ་ཨ་ནི་ག་རེ་ལབ་དགོས་རེད། སངས་རྒྱས་ཀྱིས་གསུངས་པ་ཙམ་མ་ཡིན་པ་ཨ་ནི་དེ་གང་གསུངས་པ་དེ་རིགས་པ་དང་མཐུན་པ་རིགས་པ་དང་འགལ་བ་མེད་པ་དེ་འདྲ་ཅིག་བྱུང་གི་ཡོད་རེད། བྱས་ཙང་དེ་ཡང་བོད་བརྒྱུད་ནང་བསྟན་གྱི་དངོས་གནས་མི་འདྲ་བ་ཅིག་འདུག་ཨ་ནི་གཞན་པ་དེ་ལ་ཡང་བོད་བརྒྱུད་ནང་བསྟན་ལ་སྦྱང་དུས་དཔེར་ན་ང་ཚོ་གྲྭ་ས་ལ་འགྲོ་དུས་ན་གྲྭ་ས་ལ་འགྲོ་དུས་ཙམ་པ་ཁོ་དགེ་རྒན་ལ་འཚོལ་དགོས་ར། ཨ་ནི་དགེ་རྒན་འཚོལ་ཡ་དེ་སོ་སོ་འདོད་པ་བྱས་ནས་ད་སོ་སོ་གི་བླ་མ་ཨ་ནི་བླ་མ་མཚན་ཉིད་དང་ལྡན་མི་ལྡན་དེ་བརྟག་དཔྱད་བྱས་ནས་ཨ་ནི་གཞི་ནས་ད་བླ་མ་བསྟེན་པ་མ་གཏོགས་ཨ་ནི་གང་བྱུང་བྱུང་གིས་ད་མི་གཞན་དག་གིས་དབང་བཙན་བྱས་ནས་དེ་ཡིན་གཅིག་མིན་གཉིས་ཁྱེད་རང་ཕར་བསྟེན་དགོས་རེད་དེ་འདྲས་ཁྱོན་ནས་མ་ཡིན་པ་ཨ་ནི་སོ་སོ་གིས་བརྟག་དཔྱད་བྱས་ནས་ནི་ཕར་བསྟེན་པ་དེ་དངོས་གནས་དེ་ཡག་པོ་དཔེ་ཡག་པོ་མཐོང་གི་ཡོད་རེད། ད་གང་ཡིན་ཟེར་ན་ང་ཚོ་སྔོན་མ་དགོན་པ་ལ་བསྡད་དུས་ཙམ་པ་ཨ་ནི་ད་དེ་འདྲས་དགེ་རྒན་མང་པོ་ཡོད་མ་རེད་བ། ཨ་ནི་གཅིག་བླ་མ་ལ་ཅིག་བསྟེན་དགོས་དུས་ཙམ་པ་ད་བླ་མ་གཅིག་མ་གཏོགས་བསྟེན་ཡ་ཁོ་རང་མི་འདུག་ཨ་ནི་བླ་མ་ཁོ་རང་གི་ད་བླ་མ་གཞན་པ་ལ་བསྟེན་དགོས་དུས་ཙམ་པ་ནི་ཁོ་རང་གི་དབང་བཙན་བྱས་ནས་དེ་ཕར་བསྟེན་དགོས་རེད་དེ་འདྲས་ལབ་བཞག་པ་མ་གཏོགས་ཨ་ནི་སོ་སོ་གི་འདོད་པ་བྱས་ནས་ད་བླ་མ་དེ་ང་རང་གི་བསྟེན་འདོད་ཡོད་མེད་དང་ཨ་ནི་མཚན་ཉིད་དང་ལྡན་མི་ལྡན་སྐོར་ནས་དེ་ལྟ་ཡག་གི་བརྟག་དཔྱད་བྱེད་ཡག་གི་ག་རེ་ལབ་དགོས་རེད། དེ་རང་དབང་ཡོད་མ་རེད། སྔོན་མ་དེ་ནང་ལ་བཞུགས་དུས་ཙམ་པ་དེ་ཡོད་མ་རེད། བྱས་ཙང་ངས་གྲྭ་ས་ལ་ཅིག་འགྲོ་དུས་ཙམ་པ་དེ་དཔེ་ཡག་པོ་བརྩི་གི་ཡོད་རེད། ད་དེ་བླ་མ་བསྟེན་ཚུལ་དེ་ཏོག་ཙམ་མཚན་ཉིད་ཚང་བ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་དེ་ངས་བོད་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་ལ་ཅིག་ཁྱད་པར་གཏུགས་ནས་ད་དེ་འདྲ་གི་ཚོར་སྣང་བྱུང་སོང་། ལགས་སོ། ད་ད་ལྟ་རྒན་ལགས་ཀྱིས་དོན་ཚན་གསུམ་གྱི་ཐོག་ནས་དཔེ་མི་སྲིད་པའི་གནད་འགག་གསུངས་སོང་བསམ་གྱི་འདུག་གཅིག་དེ་བརྒྱུད་པ། ད་བོད་བརྒྱུད་ནང་བསྟན་དེ་གི་དངོས་གནས་ཀྱི་བླ་མའི་བརྒྱུད་པའི་རིམ་པ་ཟེར་བ་དེ་ཧ་ཅང་མདོ་སྔགས་གང་གི་ཐད་ཡིན་ན་རྩ་ཆེན་པོ་ཅིག་མདོ་གཞུང་བཀའ་པོད་ཡིན་ན་ཡང་ད་སྤྱིར་བཏང་གི་ཁྲིད་རྒྱུན་ལུང་རྒྱུན་དེ་འདྲའི་རིགས་ཚང་མ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད་པ་དེ་དཔེ་གནད་འགག་ཆེན་པོ་ཞིག་གཅིག་རེད་འདུག་བ། སྤྱིར་བཏང་གི་རྒྱ་བརྒྱུད་ནང་བསྟན་ལ་ད་རྩ་བའི་བརྒྱུད་པ་ཁོ་རང་མེད་པ་དེ་ག་ལ་ཡིན། ང་རང་འདྲ་བོ་ཡིན་ན་ད་དཔེར་ན་བསམ་གཏན་པའི་ཆོས་ལུགས་འདྲ་བོ་དེ་འདྲའི་དང་ཕར་ཏོག་ཙམ་ཏོག་ཙམ་ཅིག་ལྟ་འོང་དུས། དཔེར་ན་ཁོང་རྣམ་པས་ཡང་རྩ་བའི་ཆ་ནས་ད་ཅིག་བརྒྱུད་པ་དྲུག་རབས་དྲུག་ཟེར་བ་འདྲ་བོ་དང་དེ་འདྲའི་གི་རྩ་བའི་འགྲོ་སྟངས་ཡོད་ན་ཡང་། ད་དེང་སང་ཡོངས་ཁྱབ་ཀྱི་དབང་དུ་བཏང་བ་ཡིན་ན་བོད་བརྒྱུད་ནང་བསྟན་ནང་བཞིན་གྱི་ཧ་ཅང་གི་དེ་གི་དེའི་ཐོག་ལ་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ཅིག་ཁྲིམས་ནང་རྐྱེན་གྱི་བར་དམ་པོ་བོད་བརྒྱུད་ནང་བསྟན་ན་ད་ཡིན་གཅིག་མིན་གཅིག་གི་ལག་ལེན་གྱི་ཐོག་ནས་དེ་ལྟར་འགྲོ་དགོས་པའི་བརྒྱུད་པ་ཞིག་ཡོང་གི་ཡོད་རེད་བ། དེ་ནང་བཞིན་ཕལ་ཆེར་མེད་ཡིན་ས་རེད། གཉིས་པ་དེ་ད་རིགས་པའི་ལམ་ནས་ཞིབ་འཇུག་བྱེད་པ་ཟེར་བ་དེ་བླ་མ་རྣམ་པས་ཡང་ཡང་གསུང་གི་ཡོད་རེད། ད་ཁྱད་པར་དུ་བོད་བརྒྱུད་ནང་བསྟན་ལ་ཚད་མ་རིག་པའི་གཞུང་ལུགས་དེ་ཤུགས་ཆེན་པོ་དར་བ་ཡིན་ཙང་། འདིའི་ཐོག་ལ་སྤྱིར་བཏང་གི་བཅོམ་ལྡན་འདས་རང་གི་དགོངས་པ་ནང་བཞིན་བྱས་ནས། ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་དེ་ནས་ལེགས་པར་བརྟགས་ནས་འགྲོ་ཡ་དང་། རིགས་ལམ་གྱི་དེ་ནས་བརྡར་ཤ་གཅོད་པའི་ལུགས་སྲོལ་དེ་ད་དངོས་གནས་ཀྱི་ཅིག་ནང་པའི་བརྒྱུད་པ་གཞན་དང་མ་འདྲ་བ་ཞིག་ཡོད་པ་དེ་རེད། ད་གསུམ་པ་དེ་ཁྱེད་ཀྱིས་གསུངས་ནང་བཞིན་རེད། ད་གདན་ས་གྲྭ་ཚང་དེ་ཚོ་དངོས་གནས་ད་ག་རང་རེད། དཔེ་ཁྲིད་རྒན་ལགས་ཡིན་ན་འདྲ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། དེའི་ནང་ནས་ཀྱང་སོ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 ་གང་ལ་དད་པ་དང་དེ་གི་ཡིད་ཆེས་ངེས་ཤེས་ཅིག་ཡིད་ཆེས་སླེབས་པ་དེ་རང་གཙོ་བོ་བྱས་ནས་འགྲོ་ཆོག་གི་ཡོད་པ། ད་དེ་ཡང་ང་ཚོ་གི་ནམ་རྒྱུན་ལྟ་བུ་ཡིན་ན་ད་འཆར་ཅན་འདྲ་བོ་རེད། ད་ཡིན་ནའང་ཁྱེད་ཀྱིས་དེ་འདྲའི་ཞིག་གསུངས་འོང་དུས་ཨ་ལས་དངོས་གནས་དེ་ཡང་མ་འདྲ་བ་ཅིག་འདུག་བ་བསམ་ཡ་དེ་ཏན་ཏན་ཅིག་ཁྱད་པར་དུ། ང་ཚོ་གི་འདི་ཕྱི་ལོགས་ནས་ཅིག་ནང་པ་གསར་པ་དང་དེ་ཙམ་ནང་པ་ད་ བོད་བརྒྱུད་ནང་བསྟན་ལ་ཅིག་ཡིད་ཆེས་དང་མོས་གུས་ཡོད་ན་ཡང་གོ་སྐབས་མང་པོ་མ་རག་མཁན་དེ་ཚོ་དང་། དངོས་ཡོད་གནས་ཚུལ་མང་པོ་ཞིག་གཏིང་ཟབ་པོ་གི་མི་ཤེས་པ་དེ་ཚོ་ལ་ལྟ་ན་དངོས་གནས་ཀྱི་དེ་རྒྱ་གར་དང་ད་གྲྭ་ས་གདན་ས་བཤད་གྲྭ་དང་སྒྲུབ་གྲྭ་དེ་ཚོའི་ནང་སླེབས་ཚར་བ་ཡིན་ན་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དངོས་གནས་དེ་ག་རེ་ཡིན་པ་དེ་ཡིན་ཧ་གོ་གི་འདུག་བ། དེ་ལྟ་བུ་ཡིན་དུས་དེའི་ཐོག་ལ་ད་ལྟ་རྒན་ལགས་ཀྱིས་གསུངས་པ་དེ་ནང་བཞིན་རེད། དེ་འདྲ་ཡིན་དུས་ཀྱི་ད་དེའི་མཇུག་ཏུ་ང་གི་ཡང་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱི་དེ་གི་རྒྱ་བརྒྱུད་ནང་བསྟན་གྱི་དེ་གི་ད་གྲྭ་ས་ཟེར་ན་འདྲ། རྒྱ་བརྒྱུད་ནང་བསྟན་ལ་ད་གཙོ་བོ་ཅིག་སློབ་གྲྭ་ཆེན་མོ་དེ་འདྲའི་དེང་སང་ཡང་འདུག་ད་དགོན་པ་དེ་ཚོ་ཡང་སློབ་གཉེར་གྱི་ལྟེ་གནས་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་དང་ཨ་ནི་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་གྱི་ལྟེ་གནས་དེ་གཙོ་བོ་བཤད་གྲྭ་ཨ་ནི་གྲྭ་ས་མཚན་ཉིད་ཀྱི་གྲྭ་ས་དེ་ཚོ་རེད། ད་དེ་གཉིས་ཀྱི་བར་གྱི་ཡང་ཅིག་འགྲོ་སྟངས་ལ་མ་འདྲ་བའི་ཁྱད་པར་གཞན་པ་དེ་འདྲའི་འདི་འདུག་བསམ་ཡང་གསུང་ཡ་ཡོད་པས། ད་ལྟ་སྒང་ཡོད་པ་དེ་ཚོ་ཡང་རྩ་བའི་ཆ་ནས་ཕལ་ཆེར་དྲི་བ་གི་ལན་དེ་དེ་ན་འདུས་འགྲོ་གི་འདུག་ཡིན་ན་ཡང་དེ་གཉིས་ཀྱི་ནམ་རྒྱུན་གྱི་འགྲོ་སྟངས་མ་འདྲ་བའི་ལམ་ལུགས་ཀྱི་འགྲོ་སྟངས་ཅིག་དང་སློབ་གཉེར་གྱི་ལམ་ལུགས་ཀྱི་འགྲོ་སྟངས་དེ་མ་འདྲ་བ་ག་འདྲ་འདུག་ལ། ཨོ་ལགས་ལགས་སོ། དེ་ལ་ངའི་ཚོར་སྣང་དེ་འདྲ་ཅིག་འདུག་སྔོན་མ་ཡང་རྒྱ་ཡི་སྐུ་ཞབས་ཁ་ཤས་ཐུག་ཡོད་ར། བཀའ་མོལ་ཁ་ཤས་དེ་འདྲ་བྱུང་ཡོད་རེད། ཨ་ནི་ཁོང་ཚོ་ཡང་སྤྱིར་བཏང་ཐེག་པ་ཆེན་པོ་ཆོས། རྒྱ་བརྒྱུད་ནང་བསྟན་ལ་ཐེག་པ་ཆེན་པོ་ཆོས་དེ་དཔེ་ཨ་ནི་ཁྱབ་བརྡལ་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་ར། ཨ་ནི་ཁོང་ཚོ་ཡང་ད་བྱང་ཆུབ་ཀྱི་སེམས་དང་ཨ་ནི་གཞན་སེམས་གཞན་ལ་ཕན་ཡ་དེ་འདྲ་དཔེ་མང་པོ་གསུང་གི་ཡོད་ར། དེ་གསུངས་པ་ཡོད་རེད་དེ། ཨ་ནི་དངོས་གནས་ཅིག་ཕར་ཞིབ་འཇུག་བྱེད་དུས་ད་མི་གཞན་ལ་ཕན་ཐོགས་བྱེད་ཡ་སྙིང་རྗེ་སྐྱེ་དགོས་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་འདྲ་པོ་སྟོང་ཉིད་སྒོམ་དགོས་པ་དེ་འདྲའི་སྐོར་ལ་ཅིག་གསུང་ན་ཅིག་ཞུ་དུས་ཙམ་པ་ཨ་ནི་ཁོ་རང་དམིགས་བསལ་གྱི་དེ་འདྲའི་སྦྱོང་ལུགས་སྦྱོང་སྟངས་ཁོ་རང་ག་རེ་ལབ་དགོས་རེད། ཁོ་སྒྲིག་ལམ་ཟེར་ན་འདྲ། ཡང་ན་ཁོ་སྒོམ་པའི་རིམ་པ་ཅིག་དམིགས་བསལ་ཅིག་ཞུ་ཡ་ཡོད་མ་རེད། དཔེར་ན་ཡང་བསམ་གཏན་པ་དེ་འདྲ་དེ་ཚོ་མང་པོ་ཐུག་ཡོད་ར། ཨ་ནི་ཡང་དག་ཞིང་པ་དེ་འདྲ་ཅིག་ཡོད་ར། རྒྱ་བརྒྱུད་ནང་བསྟན་ནང་ལ་དག་ཞིང་པ་དེ་ཁྱབ་རྒྱ་ཆེན་པོ་ཡོད་ར། ཨ་ནི་དེ་ཚོ་ལ་ཕར་སྐད་ཆ་བཤད་དུས་ཙམ་པ་ཨ་ནི་ད་ང་ཚོ་གལ་སྲིད་དཔེར་ན་དག་ཞིང་ལ་སྐྱེ་དགོས་པ་ཡིན་ན་ཨ་ནི་ཁོ་ཅིག་གསུང་ཡ་ཡོད་རེད་དེ་ནི་དང་པོ་ནས་གཞུག་བར་དུ་ད་སྒོམ་པའི་རིམ་པ་དཔེ་གསལ་པོ་བྱས་ནས་དེ་འདྲའི་གསུང་ཡ་མེད་པ་འདྲ། ད་ཅིག་ཕལ་ཆེར་ང་རང་གིས་མ་ཐུབ་པ་མ་གཏོགས། ཕལ་ཆེར་ད་ཚང་མ་མེད་ཟེར་ན་དེ་ཁག་པོ་ཡོད་རེད་དེ་ནི་མང་ཆེ་བ་དེ་འདྲའི་ཡོད་ས་མ་རེད། ཨ་ནི་ཡང་མཚམས་མཚམས་ཁོང་ཚོ་སྟོང་ཉིད་ཀྱི་ལྟ་བ་ད་བདེན་གཉིས་ཀྱི་རྣམ་གཞག་གསུངས་པའི་སྐབས་ལ་ཡང་མཚམས་མཚམས་མང་ཆེ་བ་ཨ་ནི་དཀྲུག་དཀྲུག་བཏང་ནས་དེ་འདྲའི་གསུང་གི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་ཟེར་ན་དེ་དམིགས་བསལ་གྱི་ཁོ་མཛུབ་གུ་བཙུགས་ས་དེ་འདྲའི་དཔེ་གསལ་པོ་རང་གསུང་ཡ་ཁོ་རང་མི་འདུག་ཨ་ནི་ལྷག་པར་དུ་ད་གལ་སྲིད་སྟོང་ཉིད་ཀྱི་ལྟ་བ་སྦྱང་དགོས་པ་ཡིན་ན་དང་པོ་ནས་གང་འདྲས་སེ་སྦྱང་དགོས་ཡ། ཨ་ནི་བར་དུ་ལ་ཨ་ནི་གཞུང་གང་འདྲས་སེ་བལྟས་ནས་སྦྱང་དགོས་ཡ་དེ་ཚོ་ཁྱོན་ནས་ཅིག་གསལ་པོ་ཞུ་ཡ་མི་འདུག་བྱས་ཙང་ད་དེའི་སྐོར་ལ་གལ་སྲིད་སྦྱང་དགོས་པ་ཡིན་ན་དངོས་གནས་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་གལ་སྲིད་ང་ཚོ་བོད་བརྒྱུད་ནང་བསྟན་མ་ཐུབ་པ་བྱས་ཁ་ཐུག་རྒྱ་བརྒྱུད་ནང་བསྟན་དེ་འདྲས་ཅིག་སྦྱངས་པ་ཡིན་ན་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་ཅིག་སྐྱེ་ཐུབ་ན་དེ་དཔེ་དོགས་པ་ཟ་གི་འདུག་ནི་རྗེས་ལ་ག་རེ་ཟ་ད་བོད་བརྒྱུད་ནང་བསྟན་འདི་འཆད་ནས་ཨ་ནི་དངོས་གནས་ཅིག་སྦྱང་དུས་ད་དཔེ་གསལ་པོ་ཁོ་རང་སྦྱོང་ལུགས་སྦྱོང་སྟངས་ཨ་ནི་དང་པོ་བརྒྱུད་རིམ་ག་འདྲས་སེ་ཡིན་པ་ཨ་ནི་བར་དུ་དེ་ག་འདྲས་སེ་སྦྱང་དགོས་ཡ་མཐར་ག་འདྲས་མཚམས་དེ་ཚད་དེ་ག་འདྲས་སེ་སླེབས་ཡ་དེ་ཚང་མ་དཔེ་གསལ་པོ་གསུངས་ཡོད་རེད། བྱས་ཙང་ད་དེ་ཚང་མ་སྦྱངས་ནས་ནི་བློ་ལ་ཅིག་སྒོམ་དུས་ཨ་ནི་དངོས་གནས་དྲང་གནས་ཅིག་སྐྱེ་སྲིད་ཀྱི་རེད་དེ་དེ་འདྲའི་རེ་བ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་དངོས་གནས་དྲང་གནས་ཀྱི་ག་རེ་ལབ་དགོས་རེད། བོད་བརྒྱུད་ནང་བསྟན་མི་འདྲ་བ་ཅིག་ད་དམིགས་བསལ་ཁྱད་ཆོས་བཟོ་འདྲ་བ་དེ་དཔེ་གཞུང་གི་འགྲོ་སྟངས་དཔེ་གསལ་པོ་དེ་རང་གསུང་གི་ཡོད་རེད། བྱས་ཙང་དེ་ང་རང་གི་ཚོར་བ་ཡིན། ལགས་སོ། ད་རྒྱ་གི་སྐད་ཡིན་ན་དེ་གི系统化ཟེར་བ་འདྲ་བོ་ཞིག་རེད་བ། 系统། རེད། 系统རེད། བོད་སྐད་ཀྱི་ཐོག་ནས་ཡིན་ན་ད་དངོས་གནས་ཀྱི་ཅིག་དེ་གི་བརྒྱུད་རིམ་དང་དེ་གི་ལམ་གྱི་རིམ་པའི་འགྲོ་སྟངས་དེ་ཚོ་ཧ་ཅང་ཚང་ལ་མ་ནོར་བ་ཞིག་ཡོད་པ། དཔེར་ན་སྙིང་རྗེ་ལྟ་བུ་སྐྱེ་དགོས་ན་རྒྱུ་འབྲས་མན་ངག་བདུན་ལྡན་གྱི་སྒོ་ནས་བློ་སྦྱོང་སྟངས། ཨ་ནི་དཔེར་ན་རྙིང་མ་འདྲ་བོ་ཅིག་ཡིན་ན་གཙོ་བོ་ལམ་ཉམས་ལེན་དང་གཞུང་ལུགས་མང་པོ་ཡོད་རེད། གཅིག་གི་ནང་ནས་སེམས་ཉིད་ངལ་གསོ་ཟེར་བ་ཞིག་འདུག་བ་ལ། ཀུན་མཁྱེན་ཀློང་ཆེན། སེམས་ཉིད་ངལ་གསོ་འདྲ་བོ་ཡིན་ན་དེའི་ནང་ལ་དང་པོ་བློ་ལྡོག་རྣམ་པ་བཞི་ནས་དེ་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་བར་དེ་ཞག་མ་113ཡིན་པ་རེད། དེ་འདྲའི་གཅིག་གི་རིང་ལ་ཉིན་དང་པོ་འདི་འདྲའི་སྒོམ། གཉིས་པ་འདི་འདྲའི་སྒོམ་ཟེར། དེ་འདྲའི་བྱས་ནས་ཁོ་རང་གཞུང་ལུགས་ཧྲིལ་པོ་དང་ཉམས་ལེན་དེ་ཁོ་རང་སྐས་འཛེག་ནང་བཞིན་བྱས་ནས་དེ་འདྲའི་བྱས་ནས་གསུངས་བཞག་འདུག་བ། ད་ལམ་རིམ་ཆེན་མོ་རེད། ད་དེ་གི་ཆོས་བརྒྱུད་ཁག་སོ་སོ་གི་མ་འདྲ་བ་དེ་ཚོ་ད་ག་རང་རེད་འདུག་བ། ལམ་རིམ་ཆེན་མོ་གི་ཞི་གནས་དང་ལྷག་མཐོང་དེ་ཚོ་ང་གི་ཡང་མང་པོ་ལྟ་གི། ཁྱད་པར་དུ་ཞི་གནས་ཀྱི་སྐོར་དེ་ཚོ་མང་པོ་མཇལ་གི་ཡོད། ད་ཁྱེད་རང་གི་གསུང་བ་ནང་བཞིན་དེ་དངོས་གནས་ཀྱི་ཅིག་ད་ཅིག་ཡིན་ཆོག་ཆོག་ད་དེ་ག་རང་ཡིན་ས་རེད་བསམ་ཡ་འདྲ་བོ་ཅིག་འཛིན་མཚམས་དེ་དང་བཞག་ས་དེ་དཔེ་གསལ་བོ་ཅིག་ཡོང་གི་འདུག་བ། ད་དེ་འདྲ་བ་ཡིན་དུས་དེ་དེའི་སྟེང་ལ་དངོས་གནས་ཀྱི་བོད་བརྒྱུད་ནང་བསྟན་གྱི་དེའི་གི་གཞུང་ལུགས་ཀྱི་ལམ་གྱི་རིམ་པའི་གི་འགྲོ་སྟངས་ཟེར་བ་དེ་ཧ་ཅང་འཐུས་སྒོ་ཚང་བ་ཞིག་ཡོད་པ་དེ། སྟོང་ཉིད་ཡིན་ན་ཡང་སྤྱིར་གཟུགས་སྟོང་པ་ཁོ་སྟོང་པ་ཉིད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར་བ་དེ་རྒྱ་གི་ནང་པ་ཚང་མ་ཡང་དཔེ་ཡོངས་ཁྱབ་རེད། བོད་པ་ལས་ཀྱང་རྒྱུས་ཆེ་བ་འདྲ་བོ་ཡོད་རེད་དེ། ཇི་ལྟར་སྟོང་པ་ཉིད་རེད་ལབ་འོང་དུས་རྩ་བ་ཤེས་རབ་སྦྱང་དགོས་རེད། ཡང་རྩ་བ་ཤེས་རབ་ཀྱི་སྔོན་དུ་དབུ་མ་ལ་འཇུག་ཟེར་ནས་དབུ་མ་ཟླ་བ་གྲགས་པ་ལ་བརྟེན་ནས་རྩ་བ་ཤེས་རབ་སྦྱང་། རྩ་བ་ཤེས་རབ་ལ་བརྟེན་ནས་ཨ་ནི་དེ་ལྟ་བུའི་གི་སྦྱོང་ཡོང་དུས། ད་དངོས་གནས་ཀྱི་དཔེ་མི་སྲིད་པ་དེ་ནི་གཞི་ནས་སྟོང་པ་ཉིད་དེ་གསལ་པོ་ཆགས་འོང་འདུག་བ། དེ་འདྲ་ཡིན་དུས་དེ་ཁ་ནས་དངོས་གནས་ཀྱི་ཁྱད་ཆོས་ཡོད་པ་དེ་ང་རང་ལ་ལྟ་ཚུལ་དེ་ག་རང་ཡོད། ཡིན་ན་ཡང་ད་ངའི་མཇུག་ལ་དེ་དང་དེ་ག་རང་དང་འབྲེལ་བ་ཡོད་པའི་དྲི་བ་ཞིག་ཡོད། དེ་གང་རེད་ཟེར་ན། ད་དེ་དང་མཉམ་དུ་བོད་པ་རྣམས་ཀྱིས་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17་ལ་སོགས་པ་དམ་ཆོས་རང་ལ་སློབ་གཉེར་བྱས་བསྡད་པ་ཟེར། ཡང་དམ་ཆོས་ཀྱི་ནང་ནས་མཚམས་མཚམས་མ་དགེ་ལུགས་པ་འདྲ་ཡིན་ན་རྗེ་ཡབ་སྲས་གསུམ་ད་དུང་ཡིག་ཆ་སོ་སོ་ལ་ད་སྡུག་ས་འདྲ་བོ་ཅིག་བྱས་ནས་མགོ་འཁོར་བསྡད་པ་འདྲ་བོ་དང་། རྙིང་མ་ས་སྐྱ་བཀའ་བརྒྱུད་ལ་སོགས་པའང་སོ་སོ་གི་ཡིག་ཆ་དེ་ཚོ་བྱས་དེ་ལ་སློབ་སྦྱོང་བྱས་ནས། སློབ་སྦྱོང་ཟེར་བ་དེ་མི་ཚེ་དེ་གི་ཚད་ཡོད་ཅིག་ཡིན་དུས། ཨ་ནི་མདོ་རང་ལ་སློབ་གཉེར་ཞེ་དྲག་བྱེད་ཡ་དེ་ཉུང་ཉུང་དང་། ཡང་རྒྱ་བརྒྱུད་ནང་པ་དེ་ཚོ་གི་མདོ་དེ་ཚོ་ད་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཡོང་དགོས་མེད་ཧ་གོ་མ་སོང་སྟེ། མདོ་དེ་ལ་དོ་སྣང་མང་ཡང་གནང་འདུག་གི་འདུག་བ། དེ་གཉིས་བར་ལ་སོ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 ་ལ་དགེ་མཚན་རེ་ཡོད་རྒྱུ་རེད་བསམ་གི་འདུག་ཨ་ནི་ཁྱེད་ཀྱི་དགོངས་ན་དེ་ལ་ལྟ་ཚུལ་ག་འདྲ་ཡོད། ངའི་བསམ་ཚུལ་ལ། ད་རྒྱ་བརྒྱུད་ནང་བསྟན་དེ་ཁོ་རང་དང་པོ་ནས་མགོ་ཁ་ཐུག་ད་ཚ་ག་རེ་ཟ། ད་མདོ་ཁ་ཐུག་དེ་འདྲའི་སྦྱངས་པ་རོ། ད་ཁ་ཐུག་མདོ་དེ་ཚོ་གཟིགས་ནས། ཨ་ནི་ད་སོ་སོ་གི་བསམ་བློ་བསམ་ཚུལ་ག་འདྲ་ཡིན་པ་དེ་ད་ག་རང་འགྲེལ་བཤད་བརྒྱབ་ཡོད་རོ། ད་ཁོང་ཚོ་ཨ་ནི་མང་ཆེ་བ་འགྲོ་སྟངས་སྔ་མ་ནས་དེ་འདྲའི་འགྲོ་གི་ཡོད་རོ། ཨ་ནི་ད་རྗེས་ལ་རྒྱ་བརྒྱུད་ནང་བསྟན་ལ་ཐུག་དུས་དེ་འདྲ་མི་འདུག་ད་མང་ཆེ་བ་བསྟན་བཅོས་ལ་ཐུག་བསྡད་ཡོད་ར། ད་བསྟན་བཅོས་ག་འདྲས་གསུང་གི་ཡོད་པ་དེ་ཞིབ་འཇུག་བྱས་བསྡད་ཡོད་ར། ཨ་ནི་ད་དེ་གཉིས་ཀྱི་ཁྱད་པར་ཅིག་བལྟས་དུས་ཙམ་པ། ད་དང་པོ་ཁ་ཐུག་མདོ་ལ་བལྟ་བཞག་ཡིན་ན། ཨ་ནི་མདོ་ཡི་དགོངས་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དགོངས་པ་ག་འདྲས་ཡིན་པ་དེ་ང་རང་གིས་ཚོད་ཚོད་བྱས་ནས། ང་རང་ཚོས་ཚོད་ཚོད་བྱས་ནས་དེ་ཅིག་བསམ་བློ་བཏང་པ་མ་གཏོགས། དེ་དངོས་གནས་སངས་རྒྱས་ཀྱི་དགོངས་པ་ཡིན་མིན་དེ་ཧ་གོ་མི་འདུག་དོགས་པ་ཟ་གི་འདུག་ཨ་ནི་གལ་སྲིད་བསྟན་བཅོས་དེ་ཚོ་ལ་བརྟེན་ནས་ད་རྒྱན་དྲུག་མཆོག་གཉིས་འདྲ་བོ། ད་གང་ལྟར་ཨ་ནི་ད་སྔས་མ་ཤིང་རྟ་དེ་གཉིས་སོ། ཨོ་ཤིང་རྟ་རེད་རེད་རེད། ད་ཁོང་ཚོ་གི་གཞུང་དེ་ཚོ་བལྟས་ནས། ཨ་ནི་གཞི་ནས་སངས་རྒྱས་དགོངས་པ་དེ་འདྲ་ཡིན། ད་དེ་འདྲ་ཐག་ཆོད་ཡོང་གི་འདུག་ད་ཁོང་ཚོ་གིས་དཔེ་ཞིབ་འཇུག་ཞེ་པོ་ཅིག་གནང་གི་འདུག་ཨ་ནི་ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་རང་གི་ལུང་བསྟན་ཡ་གི་ད་བླ་མ་ཆེན་པོ་དེ་ཚོ་གིས་གསུངས་པའི་གཞུང་དེ་ཚོ་ལ་བལྟས་ནས། ཨ་ནི་དེ་སངས་རྒྱས་ཀྱི་དགོངས་པ་ད་ག་རང་ཡིན་ཅིག་སེམས་ལ་ཅིག་ཕར་ཅིག་ཡོང་གི་འདུག་ཨ་ནི་དེ་རྒྱ་བརྒྱུད་ནང་བསྟན་དེ་འདྲས་རང་བྱུང་གི་མི་འདུག་ད་སོ་སོ་གི་བསམ་ཚུལ་ག་འདྲས་ཡིན་པ། ད་སོ་སོ་མང་ཆེ་བ་ཚོད་ཚོད་བྱས་ནས་ཅིག་གསུངས་པ་མ་གཏོགས། ད་དངོས་གནས་དྲང་གནས་དེ་འདྲས་ཡིན་མིན་ཅིག་སྐད་ཆ་དྲིས་དུས་ཙམ་པ་ནི་ཁོང་ཚོ་ཡང་ཐག་བཅད་ཐུབ་ཀྱི་མི་འདུག་དེ་འདྲས་ཡོང་གི་འདུག་བྱས་ཙང་ངའི་བསམ་ཚུལ་ལ་ད་བསྟན་བཅོས་གང་སྦྱངས་པ་དེ་ཨ་ནི་མདོ་སྦྱངས་པ་ད་ག་རང་འགྲོ་གི་ཡོད་རེད། གང་ཡིན་ཟེར་ན་བསྟན་བཅོས་དེ་མདོ་ཡི་དགོངས་པ་འགྲེལ་གྱི་ཡོད་ར། བྱས་ཙང་མདོ་ཡི་དགོངས་པ་དེ་ཁ་ས་ད་དགོངས་འགྲེལ་དེ་ཚོ་མ་བསྟན་པར་སངས་རྒྱས་རང་གིས་གསུངས་པ་དེ་དཔེ་ཁ་ཐུག་དེ་འདྲའི་གོ་ཐུབ་ན་དེ་ཁག་པོ་མེད་འགྲོ་བསམ་གྱི་འདུག་ད་ངའི་བསམ་ཚུལ་དེ་འདྲ་རེད་ཤག་ལགས་སོ། ལགས་སོ། ད་དེ་སྤྱིར་བཏང་གི་ངའི་དཔོན་གཡོག་གི་བསམ་ཚུལ་གཅིག་པ་རེད་འདུག་ལ། ཡིན་ན་ཡང་ང་ལ་བསམ་ཚུལ་མ་འདྲ་བ་གཅིག་དེ། གནས་ཚུལ་ག་འདྲ་ཡིན་ན་ཡང་ཁོ་དེའི་ཕྱོགས་ལ་ཤུགས་ཆེན་པོ་ཅིག་འགྲོ་ཚར་དུས་ཡང་ཏོག་ཙམ་དེའི་བར་ནས་ཅིག་སྐྱོན་ཆ་ཟེར་ན་འདྲ་འདྲ། ཡང་ཅིག་ཏོག་ཙམ་ཅིག་རྒྱ་སྐད་ཟེར་ན་ཧུ་ལུས་ཟེར་གི་རེད་བ། དེ་འདྲ་ཅིག་ཡང་ཏོག་ཙམ་ཅིག་ཡིན་དུས་བར་ཐག་རིང་དྲགས་པོ་སྐྱོན་ཡོང་སྲིད་པ་རེད་འདུག་བསམ་གི་འདུག་དེ་འདྲ་ཡིན་དུས་གི་བོད་བརྒྱུད་ནང་བསྟན་ངོས་ནས་ཡིན་ནའང་མདོ་དེ་ཚོ་ལ་མང་ཙམ་ཅིག་ཐད་ཀར་གཟིགས་ནས། དེ་འདྲ་བྱས་གཞན་གྱིས་ལུང་དྲངས་བཞག་པ་དེ་མང་། ད་རྒྱན་དྲུག་མཆོག་གཉིས། ཁྱད་པར་དུ་རྒྱན་དྲུག་དང་ཁྱད་པར་དུ་ཤིང་རྟ་ཆེན་པོ་རྣམ་གཉིས་ལྟ་བུ་ཡིན་ན་དངོས་གནས་སྣང་དག་ཡོད་མ་རེད་མ་གཏོགས། ཡང་ཕྱིས་སུ་ཡང་གཏམ་རྒྱུད་མང་པོ་ཞིག་ཡིན་ན་ད་སོ་སོ་གི་ཞེ་འདོད་སྒྲུབ་པའི་ཆེད་དུ་ལུང་དེ་སོ་སོ་དང་འཚམ་པ་ཅིག་བྱས་ནས་དྲངས་བཞག་པ་ཡོད། དེ་འདྲ་ཡོང་གི་འདུག་བ། ཆ་ཚང་བ་མ་དྲངས་པ་དེ་འདྲ་ཡོང་གི་ཡོད་དུས་མདོ་རང་ལ་གཏུག་ཡ་དང་ནི་རྒྱ་བརྒྱུད་ནང་པ་གི་ཡང་ཁོ་རང་ཁྱེད་རང་གསུངས་པ་ནང་བཞིན་རེད། མདོ་གཅིག་པོ་དེ་སོ་སོ་གཅིག་པུའི་འགྲེལ་བཤད་རྒྱབ་རྒྱུ་མ་ཡིན་པར་ཡང་བསྟན་བཅོས་ཚད་ལྡན་དེ་ཚོ་ག་འདྲས་བཀྲལ་འདུག་པ་དེ་གཞིར་བཞག་དགོས་པ་དེ་གཉིས་ཀ་དེ་ཆ་མཉམ་གྱི་ཐོག་ནས་ཡང་ཅིག་དེ་འདྲའི་དགོངས་པ་བཞེས་ཐུབ་པ་ཅིག་བྱུང་ན་དམིགས་བསལ་གྱི་ཡག་པོ་ཡོང་ས་རེད་བསམ་གྱི་འདུག་རེད་བ། རེད་རེད། དེ་ནས་ད་དེའི་མཇུག་ཏུ་ད་དྲི་བ་གཅིག་ཡོད། ད་དེ་དྲི་བ་དེ་གང་གི་དྲི་བ་དེ་དང་འདྲ་པོ་ཡོད་པ་ལ། མ་འདྲ་བ་གཅིག་དེ་ད་ལྟ་གང་ལ་ཁྱེད་ཀྱི་བོད་ཡིག་བོད་སྐད་སྦྱང་ཡག་གི་རྒྱུ་མཚན་དེ་གཙོ་བོ་དེ་གཞུང་ཆེན་སློབ་གཉེར་བྱས་ནས་དཔེ་ཆ་གི་ནང་དོན་རྟོགས་ཡག་གི་སློབ་གཉེར་བྱས་ནས་ཡར་འགྲོ་ཐུབ་མཁན་གཅིག་གི་དབང་དུ་བཏང་ནས་གསུངས་ཡོད་རེད། ད་དེ་མ་ཡིན་པར་སྤྱིར་བཏང་གི་ཡང་གཞུང་ཆེན་པོ་ཞེ་པོ་སློབ་གཉེར་བྱེད་ཡག་གི་གོ་སྐབས་དང་བསམ་བློ་མེད་མཁན་ཆ་རྐྱེན་མེད་མཁན་དེ་འདྲའི་ཅིག་ལ་ད་བོད་བརྒྱུད་ནང་བསྟན་དེ་ཉམས་ལེན་རང་གཙོ་བོ་བྱེད་དགོས་ཀྱི་འདུག་བསམ་མཁན་ཡིན་ན། ཉམས་ལེན་བྱེད་ཡག་ལ་ཡང་བོད་ཡིག་དེ་སྦྱངས་ན་དམིགས་བསལ་གྱི་དགེ་མཚན་མཐོང་གི་འདུག་གས། དེ་ཁྱེད་ག་འདྲ་དགོངས་ཀྱི་ཡོད། ད་ངས་བྱས་ན་ད་དཔེར་ན་རྒྱ་མི་ཅིག་ཡིན་ན་ཨ་ནི་ཁོ་བོད་བརྒྱུད་ནང་བསྟན་ལ་སྦྱང་ཡག་གི་འདོད་པ་ཡོད་པ་བྱས། ཨ་ནི་ལྷག་པར་དུ་དེ་སྒོམ་ཉམས་ལེན་གྱི་སྐོར་ལ་ཅིག་སྦྱང་དགོས་པ་ཡིན་ན་ནི་ཡིན་གཅིག་མིན་གཉིས་བོད་ཡིག་སྐོར་ལ་སྦྱང་དགོས་ཡོད་མེད་ཟེར་ན་དེ་ཡིན་གཅིག་མིན་གཉིས་སྦྱང་དགོས་ཁོ་རང་ཡོད་མ་རེད། ད་གལ་སྲིད་སྦྱང་ཐུབ་ན་དེ་ཡག་ཤོས་ར། ད་དེ་ཚེ་དྲག་ར། གང་ཡིན་ཟེར་ན་གལ་སྲིད་བོད་ཡིག་ཧ་གོ་བ་བྱས་བོད་སྐད་དེ་ཚོ་ཧ་གོ་ཡོད་ན་ཨ་ནི་ད་ཁ་ཐུག་བླ་མ་དེ་ཚོ་ནི་དེ་གང་གསུངས་པ་དེ་ཉན་ཐུབ་ཀྱི་ར། ཨ་ནི་ལྷག་པར་དུ་གཞུང་དེ་ཚོ་ཁ་ཐུག་ཁ་ཐུག་གཟིགས་ནས་ནི་དངོས་གནས་དྲང་གནས་སེམས་རྒྱུད་ལ་དཔེ་ཕན་ཐོགས་ཆེན་པོ་བྱུང་གི་ཡོད་རེད། ད་གལ་སྲིད་དེ་འདྲ་མ་ཐུབ་པ་བྱས་ལོ་ཆེན་པོ་ཡིན་ན། དཔེར་ན་ཁོ་ལོ་60 70 དེ་འདྲ་བྱས་པ་ཡིན་ན་ཨ་ནི་གཞི་ནས་ནང་བོད་ཀྱི་ནང་བསྟན་ལ་སྦྱང་ཡ་དེ་བོད་ཡིག་ཐོག་ལ་འགོ་བཙུགས་སྦྱངས་པ་ཡིན་ན་དེ་ཁག་པོ་ཁག་པོ་རེད། བྱས་ཙང་དེའི་སྐབས་ལ་གང་ཅི་བྱེད་དགོས་ཟེར་ན་ངའི་བསམ་ཚུལ་ལ་ད་ལྟ་ག་རེ་ཟེར་ད་བོད་ཡིག་དེ་ཚོ་རྒྱ་ཡིག་ཏུ་བསྒྱུར་རྒྱུ་དེ་འདྲ་མང་པོ་ཡོད་ར། དཔེར་ན་ད་ལྟ་ལམ་རིམ་ཆེན་མོ་དེ་ཚོ་ཨ་ནི་སློབ་སྦྱོང་སྐོར་ལ་དཔེ་ཅིག་གསལ་པོ་གསུངས་ཡོད་ར། ཨ་ནི་དེ་ཚང་མ་རྒྱ་ཡིག་ཐོག་ལ་བསྒྱུར་ཚར་ར། ཨ་ནི་བྱས་ཙང་དེའི་ཐོག་ལ་ཅིག་སྦྱང་ཐུབ་ན་ད་གང་ཡིན་ཟེར་ན་ཁོ་ལོ་ཆེན་པོ་ར། ཨ་ནི་ད་གཞི་ནས་བོད་སྐད་སྦྱང་དགོས་པ་ནི་དཔེ་ཁག་པོ་ཆགས་ཀྱི་ར། བྱས་ཙང་ད་ཁ་ཐུག་བོད་སྐད་དེ་ཚོ་མ་སྦྱང་བ་བྱས་ཨ་ནི་ད་ལྟ་རྒྱ་ཡིག་ཐོག་ལ་གསུང་མཁན་དེ་འདྲའི་དགེ་བཤེས་དང་བླ་མ་དེ་འདྲ་མང་པོ་ཡོད་ར། ཨ་ནི་ཁོང་ཚོ་བརྒྱུད་པ་ད་ནང་དོན་དེ་ཚོ་ཁ་ཐུག་བོད་སྐད་མ་གསུང་བ་བྱས་རྒྱ་སྐད་ཐོག་ལ་ཅིག་གསུང་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཡང་སྦྱང་ཐུབ་ཡོད་ར། ཨ་ནི་སྦྱངས་ནས་ད་ག་རང་ཨ་ནི་ད་སེམས་རྒྱུད་ལ་ཕན་ཡ་དང་ཨ་ནི་རྟོགས་པ་དེ་འདྲའི་རིམ་གྱིས་རྒྱུད་སྐྱེ་ཡ་གི་དེ་འདྲའི་གོ་སྐབས་ཡོད་ར། བྱས་ཙང་དེ་ངའི་བསམ་ཚུལ་ལ་དེ་འདྲ་ཅིག་རེད་ཤག། ལགས་སོ། དེ་ནས་དེའི་མཇུག་ཏུ་ད་ངེད་ཀྱི་དྲི་བ་དེ་ག་འདྲ་ཡིན་ཟེར་ན་དེ་ནས་ད་གནའ་གི་དཔེར་ན་ང་སྔ་མོ་ཐའེ་ཝན་ན་ཡོད་དུས་ཡིན་ན་ངས་རྒྱ་ཡིག་གི་ཐོག་ན་ཡོད་པའི་རྡོ་རྗེ་གཅོད་པ་དང་བོད་ཡིག་གི་ཐོག་གི་རྡོ་རྗེ་གཅོད་པ་གཉིས་ཀ་མཉམ་དུ་དེ་ནས་བསྡུར་ནས་ད་དེ་དང་རྒྱ་ནག་གི་ད་ལྟ་གཞོན་ནུ་སྲོག་ཟེར་བ་ཁོང་གི་འགྱུར་དང་དེ་ནས་ཞོན་ཙང་གི་འགྱུར་དང་ཐང་སན་བླ་མ་གི་འགྱུར་དང་ང་ཚོ་བོད་པ་ལ་ལྟ་ཡིན་ན་དེ་ནས་ད་བོད་ཡིག་གི་སྤྱིར་བཏང་གི་འགྱུར་དེ་ཚོ་བསྡུར་ནས་སྤྱིར་བཏང་གི་དེ་དཔེ་ཁྲིད་བྱས་མྱོང་། དེ་འདྲ་ཡིན་དུས་གི་ཁྱེད་རང་གི་ངོས་ནས་དགོངས་ན་ད་ཅིག་རྒྱ་ནག་ལ་བསྒྱུར་བའི་བཀའ་འགྱུར་དང་བོད་ཡིག་གི་ཐོག་ལ་རྒྱ་གར་ནས་བསྒྱུར་བའི་འགྱུར་གཉིས་ཀྱི་བར་ལ་ཁྱད་པར་ག་འདྲ་ཅིག་མཐོང་གི་འདུག་ད་དེ་ཁྱད་པར་སྤྱིར་བཏང་གི་ཁྱད་པར་མ་འདྲ་བ་འདྲ། ལགས་སོ། ངས་སྔོན་མ་ད་དེ་གཞུང་ཁ་ཤས་ད་ག་ལ་གཞུང་མ་ཟེར་ད་དེ་བཀའ་འགྱུར་དང་དེ་བོད་ཡིག་རྒྱ་ཡིག་ཏུ་བསྒྱུར་རྒྱུ་བཀའ་འགྱུར་དང་བོད་ཡིག་གི་བཀའ་འགྱུར་དེ་གཉིས་ཀ་བསྡུར་ནས་ཅིག་མཚམས་མཚམས་ཅིག་བལྟ་གི་ཡོད་རེད། ཨ་ནི་དེ་ནང་ལ་ཅིག་བལྟས་དུས་ཙམ་པ་ད་གཉིས་ཀ་ཡག་པོ་ཡོད་རེད་དེ་ཡིན་ནའི་རྒྱ་འགྱུར་གྱི་བཀའ་འགྱུར་དེ་ཚོ་མང་ཆེ་བ་ཚིག་ཉུང་བ། ཚིག་ཉུང་དྲགས་ར། ཁོ་སྔོན་མ་མང་ཆེ་བ་བརྡ་རྙིང་པའི་ཐོག་ནས་ཅིག་བསྒྱུར་གྱི་ཡོད་ར། ཨ་ནི་མཚམས་མཚམས་ནང་དོན་གཅིག་ལ་ཁོ་ཨ་ནི་དཔེ་རྡོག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 ་དེ་འདྲས་བསྒྱུར་བྱས། ཨ་ནི་མཚམས་མཚམས་དཔེ་མཁྲེགས་པོ་ཆགས་ཀྱི་འདུག་མདོ་དེ་ཚོ་ཅིག་ཀློག་དུས་ཙམ་པ་དཔེ་མཁྲེགས་པོ་ཆགས་ཡོང་གི་འདུག་ཨ་ནི་བོད་ཀྱི་བོད་ཡིག་བསྒྱུར་ཡུལ་གྱི་བཀའ་འགྱུར་ཅིག་བལྟས་དུས་ཙམ་པ་ཏོག་ཙམ་གསལ་བ་ཆགས་ཡོང་གི་འདུག་བྱས་ཙང་ད་དེ་ནི་གལ་སྲིད་མཉམ་དུ་ཅིག་སྦྲགས་ནས་བལྟ་ཐུབ་པ་ཡིན་ན་ཨ་ནི་མདོ་ཁོ་རང་གི་དགོངས་པ་དེ་འདྲའི་ཅིག་ཡིན་གཅིག་མིན་གཉིས་ད་ངེས་པར་དུ་ཅིག་བློ་སྐྱེད་ཅིག་ཡོང་གི་ཡོད་རེད། ཨ་ནི་ད་ག་རེ་ཟ། གལ་སྲིད་དེ་འདྲའི་མ་ཡིན་པ་ཨ་ནི་བོད་རྒྱ་ཡིག་བསྒྱུར་རྒྱུ་གི་བཀའ་འགྱུར་དེ་གཅིག་པུ་བལྟས་པ་ཡིན་ན་ཨ་ནི་གལ་སྲིད་འགྲེལ་བཤད་མེད་པ་ཡིན་ན་དཔེ་ཁག་པོ་ཆགས་འགྲོ་གི་འདུག་ ལྷག་པར་དུ་ཨ་ནི་རྒྱ་ཡིག་དེ་ལ་མཚམས་མཚམས་ཚིག་གཅིག་ལ་དོན་དག་དཔེ་མང་པོ་ཡོང་གི་ཡོད་རེད། བྱས་ཙང་ཅིག་ཞིབ་འཇུག་བྱེད་དུས་ཙམ་པ་དཔེ་ཁག་པོ་ཆགས་ཡོང་གི་འདུག་བྱས་ཙང་ངས་བྱས་ན་དེ་དེ་འདྲའི་ཁྱད་པར་ཡོད་རེད། ད་བོད་ཡིག་བསྒྱུར་རྒྱུ་དེ་ཏོག་ཙམ་གསལ་བ་ཆགས་ཡོང་འདུག་ལྷག་པར་དུ་སྔོན་མ་ཨ་ནི་ཁོང་ཚོ་ལོ་ཙཱ་བ་དེ་ཚོ་བསྒྱུར་དུས་ཙམ་པ་ཁོ་རྒྱལ་པོ་གི་ཁྲིམས་བཅད་ནས་ཨ་ནི་ཅིག་དཔེ་ག་རེ་ལབ་དགོས་རེད། དཔེ་དམ་པོ་བྱས་ནས་ར། དམ་པོ་བྱས་ནས་ཅིག་རེད་རེད་རེད། དེ་འདྲས་བསྒྱུར་གྱི་ཡོད་རེད། བྱས་ཙང་དེ་ངས་བྱས་ན་དེ་དེ་འདྲས་བསྒྱུར་ཡ་དེ་ཏོག་ཙམ་ཅིག་ཡག་ག་མེད་འགྲོ། ཁོང་ཚོ་སྔོན་མ་ལོ་ཙཱ་བ་བསྒྱུར་ཡ་དེ་ཏོག་ཙམ་སྤུས་དག་ཡོད་པ་མེད་འགྲོ་ཅིག་བསམ་གྱི་འདུག་ལགས་སོ། ད་ཚོད་ཀྱི་ཡིན་ན་ཡང་ང་གི་མཚམས་མཚམས་མ་བལྟ་འོང་དུས། འདྲ་པོ་དཔེ་འདུག་འདྲ་པོ་ཡོད་ཙང་ཧང་སང་གི་འདུག་དངོས་གནས་ཀྱི་ལོ་སྟོང་ཕྲག་ལྷག་གི་སྔོན་ལ་ས་ཆ་མ་འདྲ་བ་ནས་དཔེ་དེ་ཁ་ཁ་བྱས་ནས་བསྒྱུར་རེད་དེ། ནང་དོན་དེ་འདྲའི་ཅིག་གཅིག་པ་ཡོང་ཡོད་ཐུབ་པ་དེ་ཡང་ཧ་ཅང་གི་རླབས་ཆེན་རེད་བསམ་གི་འདུག་ཕྱོགས་གཅིག་ནས། རེད་རེད། ཕྱོགས་གཅིག་ནས་ནི་དཔེར་ན་རྡོ་རྗེ་གཅོད་པ་དེ་ཚོ་ལ་ལྟ་ཡོང་བ་ཡིན་ན། བོད་ཡིག་དེའི་ནང་ལ་བསྐྱར་ཟློས་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཚིག་ཁ་ཤས། དེ་ནས་རྒྱ་ཡིག་ལ་དེ་མེད་པ་ཏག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 ་དགོས་ཡ་དེ་ཚོ་མ་གཏོགས་མེད་པ་འདྲ་བོ། ཡང་དེ་འདྲའི་གི་ཡང་མཚམས་མཚམས་ང་རང་ཕར་ལྟ་འོང་དུས་ཡང་རྒྱ་ཡིག་དེ་མཚམས་མཚམས་སོར་ཡང་དེ་འདྲའི་གི་ཆ་ཡང་མཚམས་མཚམས་དངོས་གནས་མཐོང་གི་འདུག་རེད་བ། ད་ང་ཚོ་བོད་སྐད་དང་བཤད་སྟངས་ཚང་མ་བོད་པ་རྐྱང་རྐྱང་ཡག་པོ་རེད་ཟེར་དེ་ལབ་དགོས་ཡ་མ་རེད། སྤྱིར་བཏང་གི་དེ་རྒྱུ་མཚན་ཡང་མེད་རེད་བ། རེད། ཕྱོགས་གཅིག་ནས་དགོངས་དག་ད་ང་ཁྱེད་ང་། ཕྱོགས་གཅིག་ནས་དཔེར་ན་ངས་ན་ནིང་གཏེར་མདོ་བསྒྱུར་བའི་སྐབས་སུ་ད་མདོ་ཁ་ཤས་ཀྱི་ལུང་ཁུངས་དེ་ཚོ་བཙལ་ཡོང་དུས་ཀྱི་དྲི་མེད་གྲགས་པའི་གཏམ་གྱི་མདོ་དེ་ཚོ་གི་འགྱུར་ཁ་ཤས་ཀྱི་ལུང་འདྲེན་དེ་བོད་ཡིག་གི་ཐོག་ན་ཡོད་པ་དང་རྒྱ་ཡིག་གཉིས་ཀ་བསྡུར་ཡོང་དུས་དངོས་གནས་ཀྱི་ཡང་བོད་ཡིག་གི་ཐོག་ན་ཡོད་པ་ཧ་ཅང་དམིགས་བསལ་གྱི་མ་འདྲ་བ་ཁྱད་ཆོས་ཡོད་པ་དེ་འདྲས་འདུག་ད་ངའི་རེ་བ་ལ་འདི་ཡག་པོ་འདུག་སྡུག་པོ་འདུག་མ་ཡིན་པར་མ་འོངས་པ་ཡིན་ན། སྔ་ཕྱི་རྒྱ་ཡིག་གི་ཐོག་ན་ཡོད་བཞིན་པ་དང་བོད་ཡིག་གི་ཐོག་ན་ཡོད་བཞིན་པ། རྒྱ་བོད་གཉིས་ཀའི་ཐོག་ན་ཡོད་པ་དེ་ཚོ་མཉམ་དུ་ཤན་སྦྱར་བྱས་ནས། ཅིག་དེ་འདྲའི་ཞིག་བཟོ་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ། ད་རུང་དེའི་སྒང་ལ་མ་འདྲ་བའི་ཆ་ཤས་དེ་ཚོ་གསར་ལོགས་སུ་འདི་འདྲའི་འདིའི་ཆ་ནས་འདི་འདྲའི་འགྱུར་དེ་ཚོ་འདྲ་གི་མི་འདུག་མང་ཉུང་ཡང་འདྲ་གི་མི་འདུག་ཟེར་བ། གོ་རིམ་ཡང་འདྲ་གི་མི་འདུག་ཟེར་མང་པོ་འདུག་བ་ལ། ལགས། མ་འོངས་པ་ན་དེ་འདྲའི་གི་ཅིག་བྱུང་བ་ཡིན་ན་དཔེ་དགེ་མཚན་ཆེན་པོ་ཡོད་ས་རེད་བསམ་པ་དེ་སེམས་ལ་དཔེ་ཤུགས་ཆེན་པོ་བྱུང་སོང་ལ། རེད་རེད། དེ་འདྲ་རེད། དེ་ནས་ད་དེའི་མཇུག་ཏུ་ངའི་དྲི་བ་དེ་ག་འདྲ་ཡོད་ཟེར་ན། དེ་ད་དེ་ཅིག་བོད་ཀྱི་བླ་མ་གྲྭ་པ་དང་ད་ཅིག་སྤྱིར་བཏང་གི་རྒྱ་གི་སྤྱི་ཚོགས་ཀྱི་ནང་ལ་ནང་ཆོས་སྤེལ་གྱི་ཡོད་རེད། ནང་ཆོས་སྤེལ་དུས་སྤེལ་རྒྱུ་གི་ནང་ཆོས་དེ་དངོས་གནས་ཤེས་ཀྱི་ཡོད་རེད། ཉེ་ཆར་མི་འགྱུར་རིན་པོ་ཆེ་ངའི་དཔོན་གཡོག་ཡང་དེའི་སྐོར་ལ་བཀའ་མོལ་ཅིག་ཞུས་པ་ཡིན། ད་གསུང་ཡ་དེ་ཤེས་ཀྱི་ཡོད་རེད་མང་པོ་ཅིག་ཡིན་ནའང་གསུང་སྟངས་དེ་རིག་གཞུང་མ་འདྲ་བ། སྐད་ཡིག་མ་འདྲ་བ། ཁྱད་པར་དུ་དེང་སང་གི་སྤྱི་ཚོགས་ཀྱི་བསམ་བློ་གི་འགྲོ་སྟངས་རྦད་དེ་མ་འདྲ་བ་མང་པོ་ཞིག་ཡོད་དུས། དེ་ནས་དེ་ཚོ་ལ་ཕར་ཅིག་འབྲེལ་བ་བྱེད་སྟངས་དང་གསུང་སྟངས་དང་ཕ་རོལ་པོའི་སེམས་ལ་ཅིག་གོ་ཡང་བདེ་བོ། གནད་འགག་ཡང་ཟིན་ཡོད་པ། དེ་འདྲའི་ཅིག་གི་ཐོག་ནས་དེ་ཅིག་བསྟན་པ་དེ་སྤེལ་དགོས་ཀྱི་ཡོད་ན་ཟེར་དགོས་རེད་བ། ཨ་ནི་ཁྱེད་འདྲ་བོ་ཡིན་ན་ད་འདི་ནས་ཕར་ཐའེ་ཝན་ལ་སོགས་པ་ས་ཆ་ལ་བོད་པ་གི་བླ་མ་གྲྭ་པ་ཕེབས་ཡ་དང་གནས་སྟངས་ཡག་ས་སྡུག་ས་མང་པོ་ཞིག་གཟིགས་ཡོད་རེད་ད། དེ་འདྲ་ཡིན་དུས་དེའི་ཆ་ལ་ད་དུ་ཁྱེད་རང་སྤྱིར་རྒྱབ་ལྗོངས་དེ་རྒྱ་རིགས་ཐའེ་ཝན་པ་ཞིག་ཡིན་པ་དང་། དེ་ནས་བོད་བརྒྱུད་ནང་བསྟན་དང་གཏིང་ཟབ་པོ་གི་འབྲེལ་བ་དང་ཐུགས་ཀྱི་གཏིང་ནས་ཡིད་ཆེས་ཡོད་མཁན་ཞིག་ཡིན་དུས། དེའི་བར་ནས་ཡང་གཟིགས་ཚུལ་དེ་ཚད་ལྡན་ཅིག་ཡོང་གི་རེད་བསམ་གི་འདུག་དེ་མ་ཡིན་པར་བོད་བརྒྱུད་ནང་བསྟན་རྒྱུས་ཁྱོན་ནས་མེད་པ་ཞིག་གི་བླ་མ་གྲྭ་པ་ལ་ལྟ་སྟངས་དེ་ཡང་ཁ་ཁ་ཞིག་ཡོད་རེད། བོད་པ་རང་གི་བར་ལྟ་ན་ཡང་ལྟ་སྟངས་ཁ་ཁ་ཞིག་ཡོད་རེད། ཁྱེད་ཀྱིས་དེའི་བར་ནས་གཟིགས་ན། ད་ངས་ད་ལྟའི་དྲི་བ་དེ་འདི་ནས་ཡོད་ཨ། དཔེར་ན་བླ་མ་གྲྭ་པ་ལ་སོགས་པ་རྒྱ་རིགས་ཀྱི་སྤྱི་ཚོགས་ལ་ནང་ཆོས་སྤེལ་སྐབས་གཙོ་བོ་དགོངས་པ་བཞེས་དགོས་ས། མཚམས་མཚམས་ང་ཚོའི་ཐའེ་ཝན་དེ་ཚོ་ལ་དེ་འདྲའི་ང་ཚོ་དཀའ་ངལ་ཅིག་མཐོང་བསྡད་པ་དེ། གྲྭ་ས་དེ་ཚོ་ན་ཡོད་པའི་གྲྭ་པ་བླ་མ་དེ་ཚོ་ཁྱོན་ནས་ཚོར་གི་ཡོད་མ་རེད། རྦད་དེ་ཁོ་རང་ད་དེ་ལ་གང་ཞིག་ཁོང་ཚོ་གི་སྒེར་གྱི་དཀའ་ངལ་ཅིག་ཡིན་གྱི་རེད་བསམ་ཡ་འདྲ་བོ་དེ་འདྲའི་གི་ཐོག་ནས་ཡང་ལྟ་ཚུལ་གྱི་ཐོག་ལ་དེ་མ་འདྲ་བ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཁྱེད་ཀྱི་ངོས་ནས་ང་ཚོ་དོ་སྣང་དགོས་ཡ་འདྲ་བོ་ག་འདྲས་ཅིག་འདུག་དེ་ཅིག་གསུང་རོགས་དང་། གཙོ་བོ་དྲི་བ་དེ་རྒྱ་མི་ར། རྒྱ་མི་དེ་ཚོ་ནི། མ་རེད་ལ། ག་རེ། རེད། རྒྱ་མི་དེ་ཚོ་ལ་ཟེར་བ། རྒྱ་རིགས་དེ་ཚོ་ལ། བླ་མ་གྲྭ་པ་དགེ་བཤེས་མཁན་པོ་ད་ག་རེ་ཡིན་ན་ཅིག་ཆོས་གསུང་ཡ་དང་དེ་འདྲའི་ཕེབས་པའི་སྐབས་སུ་ཕྱོགས་གང་ཐད་ནས་དེ་ནས་ད་གཙོ་བོ་དགོངས་པ་བཞེས་དགོས་ས་ག་རེ་འདུག་ཟེར་ཡ་དེ་རེད་ལ། ད་དེ་རིགས་མི་འདྲ་གཉིས་ཡོད་ར། དེ་རིང་སང་ནི་ད་ག་རེ་ལབ་དགོས་རེད། ལོ་རྒན་པ་དང་ལོ་གཞོན་གཞོན་གཉིས་ཀྱི་ཁྱད་པར་གཉིས་ཡོད་ར། ད་ད་ལྟ་ལོ་རྒན་པ་དང་ལོ་གཞོན་གཞོན་གཉིས་ཀྱི་བསམ་ཚུལ་དཔེ་མི་འདྲ་བ་ཆགས་བསྡད་ཡོད་རེད། དེ་རིང་སང་། ཨ་ནི་ཕལ་ཆེར་བོད་པ་ཡང་ད་ག་ཡིན་ས་ར། བོད་རིགས་དེ་ཚོ་ཡང་ཕལ་ཆེར་དེ་འདྲ་ཡིན་ས་རེད། བྱས་ཙང་དེ། ད་ནང་ཆོས་ལ་སྤེལ་དུས་ཙམ་པ་ད་ཕལ་ཆེར་རིགས་མི་འདྲ་བ་གཉིས་ཀྱི་སྒོ་ནས་ཅིག་སྤེལ་དགོས་ཡ་ཡིན་ས་རེད། ད་སྔས་མ་ལོ་རྒན་པ་དེ་ཚོ་དེ་ལོ་ཆེ་བ་དེ་ཚོ་ནི་ཁོ་ལོ་ག་རེ་ཟེར་ད་ལོ་མང་པོ་བྱས་ནས་ནང་ཆོས་ལ་དོ་སྣང་བྱས་ཚར་ར། བྱས་ཙང་ཁོང་ཚོ་ལ་ཅིག་ནང་ཆོས་ལ་སྤེལ་དུས་ཙམ་པ་དེ་གཏིང་ཟབ་པ་ཁ་ཐུག་ཁ་ཐུག་ནང་ཆོས་ཀྱི་ཚིག་དེ་ཚོ་བེད་སྤྱོད་བཏང་ཆོག་པ་དེ་འདྲས་ཡོང་གི་ཡོད་རེད། ད་ཁོང་ཚོ་མགོ་ཚོས་ཀྱི་ར། ཨ་ནི་ད་ད་ག་རང་འདི་བོད་ཀྱི་ནང་བསྟན་གང་འདྲས་སེ་གསུངས་པ་དེ་ཁ་ཐུག་ཁ་ཐུག་ཁོང་ཚོ་ཨ་ནི་དེ་འདྲས་གསུངས་བཞག་ཡིན་ན་ཁོང་ཚོ་ལ་ཕན་གྱི་ཡོད་རེད། ད་ག་རང་ཕན་འགྲོ་གི་ཡོད་རེད། ཨ་ནི་ད་ལྟའི་ལོ་གཞོན་པ་དེ་ཚོ་ལོ་20 30་དེ་དེ་འདྲས་ཡིན་ན་ད་ཁ་ཐུག་ཁ་ཐུག་དེ་འདྲས་གསུངས་པ་ཡིན་ན་ཕལ་ཆེར་ད་དེ་དཔེ་དྲག་པོ་ཡོང་གི་འདུག་ད་བསམ་ད་ག་རེ་ཟེར་གོ་གི་མི་འདུག་དེ་འདྲས་ལབ་ཀྱི་ཡོང་སྲིད་ཀྱི་རེད། བྱས་ཙང་ད་དེའི་རིགས་ལ་ཅིག་ནང་ཆོས་ལ་སྤེལ་དུས་ད་ཁ་ཐུག་ཁ་ཐུག་ག་རེ་ལབ་དགོས་རེད། ནི་ནང་ཆོས་ཀྱི་ཚིག་དེ་ཚོ་དེ་འདྲས་བེད་སྤྱོད་མ་བཏང་བ་ཅིག་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཀྱི་ཚིག་དེ་ཚོ་བེད་སྤྱོད་བཏང་པ་ཡིན་ན་བསམ་བློ་བཏང་སྟངས་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་བསམ་ཚུལ་ནི་ང་ཚོ་ནམ་རྒྱུན་ལ་འཚོ་བ་སྐྱེལ་དུས་ཙམ་པ་ག་འདྲས་སེ་བྱེད་དགོས་ཡ། ཨ་ནི་བསམ་བློ་ག་འདྲས་སེ་བཏང་དགོས་ཡ། ད་ལས་ཀ་བྱེད་དུས་ཨ་ནི་བསམ་ཚུལ་ག་འདྲས་སེ་འཁྱེར་ནས་བྱེད་དགོས་ཡ། དེ་ཚོ་ཅིག་ལབ་པ་ཡིན་ན་ཨ་ནི་དེ་གཞི་ནས་ཕན་གྱི་རེད་བསམ་གྱི་འདུག་མ་གཏོགས་ཨ་ནི་ཁ་ཐུག་ད་ནང་ཆོས་ཀྱི་ཚིག་དཔེ་དྲག་པོ་བྱས་ནས་ཅིག་གསུངས་པ་ཡིན་ན་ནི་ཅིག་ཕལ་ཆེར་ཁག་པོ་མེད་འགྲོ་དེ་བསམ་གྱི་འདུག་བྱས་ཙང་གལ་སྲིད་དེ་སྐོར་ལ་ཅིག་ནི་ཅིག་བྱེད་དགོས་པ་ཡིན་ན་ད་གཙོ་བོ་གདུལ་བྱ་ལ་བལྟ་དགོས་ར། ད་གདུལ་བྱ་དེ་རིགས་ག་འདྲས་ཅིག་ཡིན་པ་དེ་བསམ་པ་མོས་པ་ཁམས་དང་མོས་པ་དེ་བལྟས་ནས་ནི་ཅིག་སྤེལ་བ་ཡིན་ན་ནང་ཆོས་དེ་གསུངས་པ་ཡིན་ན་དེ་གཞི་ནས་ཨ་ནི་ཕན་གྱི་རེད་བསམ་གྱི་འདུག་དེ་འདྲས་ཅིག་རེད་ཤག་ལགས་སོ། ད་རེད། སྤྱིར་བཏང་གི་ད་ཁྱེད་ཀྱི་བསྡུས་གྲྭ་སོང་ན་གཙོ་བོ་བློ་རིག་དང་ཅིག་དེ་འདྲའི་གི་ཅིག་སེམས་ཁམས་རིག་པའི་འགྲོ་སྟངས་དང་། དེ་འདྲའི་གི་མི་དེ་ཚོའི་རིགས་དེ་གསུང་གི་ཡོད་ས་རེད། ད་དེ་ཡང་རེད། དེ་ནས་ཁྱེད་ད་ལྟ་གསུངས་པ་ནང་བཞིན་དངོས་གནས་གི་དེང་སང་གི་མི་དེ་གི་མང་པོ་ཞིག་གི་ཆོས་ཀྱི་ཐོག་ནས་ཁ་ཐུག་ག་སྲོལ་རྒྱུན་ནང་བཞིན་གྱི་ནས་གསུངས་བཞག་པ་ཡིན་ན་ཁྱོན་ནས་དེ་གི་དེ་མགོ་ཚོས་གི་མི་འདུག་ཟེར་བ་དང་དབྱིངས་བརླག་འགྲོ་གི་ཡོད་རེད་བ། ད་གནད་འགག་ཆེ་བ་དེ། ཡང་རྒན་པ་ཞིག་ཡིན་ན་གོ་མ་གོ་ན་ཡང་དབྱིངས་དེ་ཡོད་པ་ཡིན་ན་གོ་ཡོང་གི་རེད་བ། ད་གཞོན་པ་དེ་ལ་དབྱིངས་ཁོ་རང་མེད་འགྲོ་བ་ཡིན་ཙང་དབྱིངས་ཡོད་པའི་ཐབས་ལམ་ཅིག་འཚོལ་དགོས་ཡ་དེ་ཏན་ཏན་གནད་འགག་ཆེན་པོ་ཡིན་ས་རེད། དེ་འདྲ་ཡིན། དེ་ནས་ད་དེའི་མཇུག་གི་དྲི་བ་དེ་ག་རེ་ཡིན་ཟེར་ན་ཁྱེད་རང་གིས་དེ་གི་བོད་ཡིག་སྦྱངས་རེད། ད་ད་ལྟ་ཡིན་ན་དངོས་སུ་དེ་གི་དཔལ་ལྡན་འབྲས་སྤུངས་ཀྱི་ད་སྒོ་མང་གྲྭ་ཚང་ལ་དངོས་སུ་དེ་བཞུགས་ནས་སློབ་གཉེར་གནང་བཞིན་པ་དེ་འདྲ་ཡིན་དུས། ད་དེའི་གི་ཁྲོད་ནས་ཁྱེད་རང་ལ་དཔེར་ན་ཚོར་སྣང་གཏིང་ཟབ་ཤོས་གཅིག་ག་འདྲ་བྱུང་སོང་དེ་གཅིག་གསུངས་ན། དཔེ་མཚོན་གཅིག་ཡིན་ན། ཚོར་སྣང་གཏིང་ཟབ་ཤོས་དེ་ར། དེ་ཚོར་སྣང་གཏིང་ཟབ་ཤོས་དེ་གཙོ་བོ་ད་གྲྭ་ས་དེ་དངོས་གནས་གྲྭ་ས་ཆེན་པོ་ཟེར་ཡོད་རེད། ད་དགེ་འདུན་མང་དཔེ་མང་པོ་འཛོམས་ནས་མཉམ་དུ་སློབ་སྦྱོང་བྱེད་ས་ལྟེ་གནས་གཅིག་ཆགས་ཡོད་ཀྱི་ཡོད་རེད། ནི་བྱས་ཙང་དེ་ནང་ལ་སློབ་སྦྱོང་བྱེད་དུས་ཙམ་པ་ད་དངོས་གནས་མི་འདྲ་བ་གཅིག་དེ་སེམས་ག་རེ་ཟེར་ད་སེམས་པ་བསམ་ད་ནམ་རྒྱུན་བསམ་བློ་བཏང་སྟངས་དེ་གུ་ཡངས་པ་དེ་འདྲ་ཆགས་ཡོང་གི་འདུག་དེ་ཚང་མ་ག་རེ་ལབ་དགོས་རེད། ང་རང་ང་རང་གི་བསམ་ཚུལ་དེ་འདྲ་མ་ཡིན་པ། ད་ཚང་མ་མི་ཚང་མ་ལ་ཕན་ཡ་དང་། ཨ་ནི་དེའི་ནང་ལ་སློབ་སྦྱོང་བྱེད་དུས་ད་སོ་སོ་རང་དབང་བྱས་ནས་ཅིག་ག་རེ་ལབ་དགོས་རེད། སློབ་སྦྱོང་བྱེད་པ་ར། བྱས་ཙང་མི་གཞན་དག་དེ་ཁོ་དབང་བཙན་བྱས་ནས་དེ་ཡིན་གཅིག་མིན་གཉིས་ཁྱེད་རང་དེ་སྦྱང་དགོས་རེད་དེ་འདྲས་བཅུག་བཞག་པ་ཡིན་པ། ཨ་ནི་སོ་སོ་འདོད་པ་བྱས་ནས་དེ་ཅིག་སྦྱང་དུས་ཙམ་པ་ནི་ད་ག་རེ་ལབ་དགོས་རེད། དངོས་གནས་མི་འདྲ་ཅིག་ཡོང་གི་འདུག་གང་ཡིན་ཟེར་ན། དེ་ནང་ཆོས་སྦྱང་དུས་ཙམ་པ་ར་གཙོ་བོ་ག་རེ་བྱས་ནས་སྦྱང་དགོས་རེད། དེ་ཁོ་དམིགས་ཡུལ་མི་འདྲ་བ་ཅིག་འཁྱེར་ཡོང་ཡོད་ར། ད་ཀུན་སློང་ང་ཚོ་ཀུན་སློང་ཟེར་གྱི་ཡོད་ར། ད་ཀུན་སློང་ག་འདྲས་འཁྱེར་ནས་དེ་སྦྱངས་པ་ཡིན། ད་སོ་སོ་མིང་དང་གྲགས་པ་ཡི་ཐོག་ནས་དེ་འདྲས་སྦྱངས་པ་མ་ཡིན་པ། ཨ་ནི་སྐྱེ་བ་ཕྱི་མ་ཨ་ནི་ལྷག་པར་དུ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་ཨ་ནི་དེ་སྦྱངས་པ་ར། བྱས་ཙང་དང་པོ་དེ་ནང་ལ་འཛུལ་ནས་སྦྱང་དུས་ཙམ་པ་ད་སོ་སོ་འདོད་པ་བྱས་ནས་སྦྱང་དུས་ཨ་ནི་ད་ཅིག་བསམ་བློ་བཏང་ཡོད་ར། དེ་ངས་ག་རེ་བྱས་ནས་ག་རེ་ཆེད་དུ་དེ་ཡོང་ནས་སྦྱངས་པ་རེད་ཅིག་བསམ་བློ་བཏང་ཡོད་ར། ཨ་ནི་གཞི་ནས་ད་ཀུན་སློང་རྣམ་དག་ཅིག་ཐོག་ནས་ཨ་ནི་དེ་སྦྱངས་པ་ར། ད་དེ་གྲྭ་ས་ལ་སྦྱང་དུས་ཙམ་པ་ང་རང་ལ་དེ་འདྲའི་ཚོར་སྣང་ཅིག་བྱུང་། ཨ་ནི་དེ་ནང་ལ་སྦྱང་དུས་ཙམ་པ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ད་བརྒྱུད་པ་དང་། ཨ་ནི་དགེ་འདུན་མང་ཁོ་རང་གི་སློབ་སྦྱོང་བྱེད་ས་གི་ག་རེ་ལབ་དགོས་རེད། ད་ཁོར་ཡུག་ཨ་ནི་ཚང་མ་ལ་སློབ་སྦྱོང་དཔེ་ཧུར་ཐག་འབད་ཐག་བྱས་ནས་སྦྱང་གི་ཡོད་ར། བྱས་ཙང་དེ་ནང་ལ་སྦྱང་དུས་ནི་ཁོ་རང་གི་ཤུགས་རྐྱེན་ཐེབས་ཡོང་གི་ཡོད་ར། ད་མི་ཚང་མ་ལ་དཔེ་དོ་སྣང་བྱེད་དུས་ང་ད་སོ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 ་ཡང་ཨུ་ཚུགས་བྱས་ནས་ད་དཀའ་ངལ་འཕྲད་པ་ཡིན་ན་ཡང་ཨུ་ཚུགས་བྱས་ནས་སྦྱང་ཡག་གི་དེ་འདྲའི་ཕན་ཐོགས་ཡོད་རེད། ཨ་ནི་ཡང་ད་བླ་མ་བསྟེན་དུས་ཙམ་པ་བླ་མ་དེ་ཚོ་བསྟེན་དུས་ཙམ་པ་ཡང་སོ་སོ་གི་འདོད་པ་བྱས་ནས་བསྟེན་པ་ཡིན་ཙང་ནི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། གུས་ཞབས་དང་ཨ་ནི་བླ་མའི་བཀའ་བརྩི་བ་དེ་འདྲས་མང་པོ་ཡོང་གི་ཡོད་རེད། བྱས་ཙང་ད་དེ་གྲྭ་ས་ལ་ན་བཞུགས་དུས་ཙམ་པ་ད་དམིགས་བསལ་ག་རེ་ཅིག་སྐྱེ་ཡོང་གི་ཡོད་ཟེར་ན། ད་ནམ་རྒྱུན་གྱི་བསམ་བློ་བཏང་སྟངས་དེ་དཔེ་ག་རེ་ལབ་དགོས་རེད། ད་མང་ཆེ་བ་དགེ་བའི་ཕྱོགས་ལ་ཅིག་བསམ་བློ་བཏང་གི་ཡོད་རེད། གྲྭ་ས་ནང་ལ་བཞུགས་དུས་ཙམ་པ་ད་དངོས་གནས་ཅིག་བྱིན་རླབས་ཡང་ན་ད་གང་ལྟར་ཅིག་ཡོང་གི་ཡོད་རེད། ད་མང་ཆེ་བ་ད་ཆོས་དང་མཐུན་པའི་ཐོག་ནས་ཅིག་བསམ་བློ་བཏང་ཡོང་གི་ཡོད་རེད། ཨ་ནི་དེ་ནང་ལ་ཅིག་ག་རེ་ལབ་དགོས་རེད། ཅིག་དཔེར་ན་སློབ་སྦྱོང་བྱེད་དགོས་པ་ཡིན་ན་ཨ་ནི་ཅིག་སྐྱེ་ཐུབ་ཡ་སྐྱེ་སླ་བ་དེ་འདྲས་ཅིག་ཚོར་སྣང་སྐྱེ་ཡོང་གི་འདུག་དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་དང་ནི་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་བཏང་དུས་ཨ་ནི་དེ་ནམ་རྒྱུན་ག་རེ་ལབ་དགོས་རེད། ད་དེ་ནང་ལ་ཚུད་མ་ཐུབ་པ་དེ་འདྲས་མ་ཡིན་པ་ཨ་ནི་ཅིག་བསམ་བློ་བཏང་དུས་དེ་གང་ག་རེ་ལབ་དགོས་རེད། ཁོ་དཔེ་ལས་སླ་པོ་དེ་འདྲས་སྐྱེ་ཡ་དེ་འདྲས་ཚོར་སྣང་སྐྱེ་ཡོང་གི་འདུག་བྱས་ཙང་ད་དེ་ང་རང་གི་ཚོར་སྣང་རེད་ཤག་དེ་གྲྭ་ས་ནང་ལ་བསྡད་དུས་དེ་འདྲའི་ཚོར་སྣང་ཅིག་སྐྱེ་ཡོང་གི་འདུག་ལགས་སོ། དེ་རེད། ད་དེ་ད་ག་རང་ཡིན་ས་རེད། ང་ཚོ་ང་ཚོ་དེ་འདྲ་ང་རྫོང་སར་བཤད་གྲྭ་ཡིན་ད་རེད། ཁོང་ཚོ་ལབ་གི་འདུག་སྔ་མོ་དང་པོ་ད་གསར་འབྱོར་ཟེར་རོ། ང་ཚོ་ཕ་ཡུལ་བོད་རང་ནས་ཕེབས་མཁན་དེ་འདྲ་ཡོད་དེ་དང་པོ་སྤྲོ་ཐུང་ཐུང་དང་བོད་ནས་གསར་པ་ཕེབས་མཁན་དེ་ཚོ་ཡང་སྤྱིར་བཏང་སེམས་པ་ཡག་པོ་ཡིན་ན་མཚམས་མཚམས་སྤྲོ་ཐུང་ཐུང་ཡོད་རེད་བ། ཡིན་ན་ད་རྩོད་པ་རྒྱབ་ཡིན་ཚང་མ་མཉམ་དུ་དེ་གི་འཛིན་གྲྭ་གཅིག་པ་རྩོད་པ་རྒྱབ་འོང་དང་པོ་ཁོ་རང་སྤྲོ་ལངས་ན་གཞན་པ་ཚང་མ་ཁོ་ལ་ལབ་ཡ་གང་བྱུང་མང་བྱུང་ལབ། ཡིན་ན་ཡང་གཅིག་ཀྱང་སྤྲོ་ལངས་མཁན་མེད་རེད་བ། ག་རེ་ལབ་ན་ནི་ག་ལེ་ག་ལེ་ཅིག་ཐང་ཆད་ནས་ཅིག་སྤྲོ་ལངས་ཡ་འདྲ་བོ་དང་ཅིག་ཅིག་དེ་ཚོ་ཚང་མ་བརླག་འགྲོ་གི་འདུག་ལབ་གི་འདུག་བ། དེ་འདྲའི་ཅིག་ཁོག་རྒྱ་ཆེ་རུ་འགྲོ་བཞག་པ་དང་དེ་ད་ལྟ་ཟེར་བ་དེ་ཁོར་ཡུག་ཟེར་བ་དེ་མ་འདྲ་བ་ཡིན་ཙང་ཅིག་ནམ་རྒྱུན་གྱི་ཡང་རང་བཞིན་གྱི་ཅིག་བློ་སྦྱོང་ལ་སོགས་པ་ཡང་ཅིག་ཡོང་ཡ་དང་ད་དེ་འདྲའི་གི་ཐོག་ལ་དངོས་གནས་ཀྱི་དགེ་མཚན་ཆེན་པོ་ཡོད་པ་དེ་ད་ད་ག་རང་ཡིན་ས་རེད། དེ་ནས་ད་མཐའ་མ་དེ་ལ་ད་དེ་རང་གི་གཙོ་བོ་ང་དཔོན་གཡོག་གི་མཉམ་དུ་དེ་གི་སྐད་ཆ་ཞིག་ཁ་བརྡ་གི་གསན་མཁན་དེ་བོད་པ་དང་བོད་རིགས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ད་བོད་རིགས་རྒན་པ་ལ་ཤོད་དགོས་ཀྱི་མ་རེད་དེ། ན་གཞོན་དེ་ཚོ་ཡིན་ན་བོད་ཀྱི་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ཚོ་ལ་ཕྱི་ལོགས་ན་ཡིན་ན་དབྱིན་ཇི་ལ་མགོ་འཐོམ། བོད་ནང་ལ་ཡིན་ན་རྒྱ་ཡིག་ལ་ལད་ཟློས། རྒྱ་ཡིག་རྒྱ་སྐད་རྐྱང་རྐྱང་ལ་དེ་འདྲ་བྱས་ནས་སོ་སོ་གི་སྐད་ཡིག་རིག་གཞུང་དེ་ཚོ་ལ་ཡང་དགོས་ངེས་ཀྱི་དོ་སྣང་དང་དེའི་གི་བསམ་བློའི་ནང་ལ་ཏོག་ཙམ་ཞིག་ཉམས་འགྲོ་གི་ཡོད་པ་དེ་འདྲའི་གི་དཀའ་ངལ་ཡང་ཁ་ཤས་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་ཕྱོགས་ལ་རྒན་ལགས་དེ་ནི་སོ་སོ་གི་བོད་ཡིག་བོད་ཚུལ་བོད་སྐད་སྦྱང་སྐད་ཡིག་རིག་གཞུང་སྦྱངས་ཟིན་པ། དེ་གི་བྲོ་བ་དེ་མྱངས་ཟིན་པ་ཅིག་ཡིན་པའི་ཆ་ནས་ནི་འབོད་སྐུལ་ཟེར་ན་འདྲ་དེ་འདྲའི་གི་བསམ་ཚུལ་ཅི་ག་ཅིག་གསུང་རོགས། ལགས་སོ། ད་དམིགས་བསལ་གྱི་བོད་སྐད་དེ་འདྲའི་ཞུ་ཡ་མི་འདུག་ཡིན་ནའི་ང་རང་གི་བསམ་ཚུལ་ལ། ད་བོད་རིགས་དེ་ཚོ་བོད་པ་དེ་ཚོ་ནི་སོ་སོ་གི་བོད་གཞུང་ག་རེ་ཟེར་ད་ཁོ་རང་གི་བོད་གཞུང་དང་ཨ་ནི་ད་ཁོ་རང་དེ་བོད་ཀྱི་ནང་ཆོས་དེ་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡོད་པ་དེ་ཡིན་གཅིག་མིན་གཉིས་ཧ་གོ་གི་ཡོད་རེད། ནི་གལ་སྲིད་ནང་ཆོས་སྦྱངས་མེད་པ་ཡིན་ན་ཡང་ཨ་ནི་ནང་ཆོས་ཀྱི་ནང་དོན་དཔེར་ན་སེམས་བཟང་པོ་ག་འདྲས་སེ་འཁྱེར་ཡ། ཨ་ནི་ང་ཚོ་འཚོ་བ་སྐྱེལ་སྟངས་དེ་དེ་རིང་སང་ལ་ད་འཇིག་རྟེན་ཕལ་པ་དེ་ཚོ་མང་ཆེ་བ་དེ་ཕྱིའི་སྡུག་བསྔལ་དེ་འདྲས་ད་ཕྱིའི་ན་ཚ་དེ་འདྲས་མང་ཆེ་བ་སེམས་ཀྱི་ན་ཚ་མང་པོ་ཡོང་གི་ཡོད་རེད། ད་སེམས་ཀྱི་ན་ཚ་མང་པོ་བྱུང་ཡ་དེ་ད་བསམ་བློ་བཏང་མ་ཤེས་པ་དེ་འདྲས་ཆགས་ཡོང་གི་ཡོད་རེད། ད་ནང་ཆོས་དེ་སེམས་ཀྱི་ན་ཚ་ལ་དངོས་གནས་དཔེ་ཕན་གྱི་ཡོད་རེད། བསམ་བློ་བཏང་ཤེས་པ་དེ། ད་ང་ཚོ་མཚམས་མཚམས་ལ་ཅིག་ལས་ཀ་ཆུང་ཆུང་ཅིག་ཐུག་ན་ཡང་བསམ་བློ་བཏང་མ་ཤེས་པ་ཡིན་ན་དཔེ་དཀའ་ངལ་འཕྲད་ཡོང་ཡོད་ར། སེམས་ཀྱི་དཀའ་ངལ་དཔེ་འཕྲད་ཡོང་ཡོད་རེད། གལ་སྲིད་བསམ་བློ་བཏང་ཤེས་པ་ཡིན་ན་ཨ་ནི་ད་ཕྱིའི་སྡུག་བསྔལ་ཇི་ཙམ་ཆེ་ན་ཡང་ཨ་ནི་སེམས་པ་བཟང་པོ་འཁྱེར་ཡོང་གི་ཡོད་ར། སེམས་པ་སྐྱིད་པོ་དེ་འདྲས་ད་ག་རང་མུ་མཐུད་ནས་བསྡད་ཐུབ་ཀྱི་ར། བྱས་ཙང་ད་ནང་ཆོས་དེ་ཨ་ནི་ད་ག་རེ་ལབ་དགོས་རེད། སྔོན་གྱི་ད་རྒན་པ་དེ་ཚོ་སྦྱང་ཡག་གི་ཆོས་ལུགས་མ་ཡིན་པ་ཨ་ནི་སོ་སོ་རང་སོ་སོ་ར་ཨ་ནི་ག་རེ་ལབ་དགོས་རེད། སྐྱིད་པོ་ཡོང་ཡག་གི་ཐབས་ཤེས་དེ་འདྲས་ཅིག་རེད་ཤག་ཨ་ནི་བྱས་ཙང་ད་བོད་པ་ བོད་པ་དེ་ཚོ་ནི་གལ་སྲིད་སེམས་པ་སྐྱིད་པོ་ཡོང་དགོས་པ་ཡིན་ན། ད་ནམ་རྒྱུན་འཚོ་བ་སྐྱེལ་དུས་སྐྱིད་པོ་ཡོང་དགོས་པ་ཡིན་ན། ཨ་ནི་ནང་ཆོས་ལ་ཏོག་ཙམ་ཏོག་ཙམ་དོ་སྣང་བྱས། ཨ་ནི་བསམ་བློ་བཏང་སྟངས་དེ་སྦྱང་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ད་མི་ཚེ་གང་ལ་དཔེ་ཕན་ཐོགས་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་བོད་ཀྱིས་ཞུ་དགོས་ཡིན་ན་དེ་འདྲའི་ཅིག་རེད་ཤག། ལགས་སོ། ད་ལྟའི་རྒན་ལགས་དཔེ་གནད་འགག་ཆེན་པོ་གསུངས་ཡོད་རེད། ག་རེ་ཟེར་ན་གཞོན་སྐྱེས་མང་པོ་ཞིག་གིས་ད་ཆོས་བྱེད་ཟེར་འོང་དུས་ད་དགོན་པ་ནང་འགྲོ་ཡ་དང་མཆོད་མཇལ་ཞུ་ཡ་དང་དེ་འདྲའི་ལ་གོ་བ་བླངས་ཡོད་རེད་བ། རྒན་པ། ད་དངོས་གནས་ཀྱི་ཆོས་ཟེར་བ་དེ་སོ་སོ་གི་སེམས་ཁམས་ཀྱི་དཀའ་ངལ་ཟེར་བ་དེ་རེད། སེམས་ཁམས་ཀྱི་དཀའ་ངལ་དེ་དེང་སང་གི་མི་རྣམས་ཀྱི་ཐུན་མོང་གི་ནད་ཆེ་ཤོས་དེ། དཀའ་ངལ་ཆེ་ཤོས་དེ་ཆགས་བསྡད་ཡོད་དེ། དེ་སེལ་བར་བྱེད་པ་ལ་དངོས་གནས་ཀྱི་དེ་ད་བོད་ཀྱི་དེ་གི་བྱམས་སྙིང་རྗེ་དང་གཏོང་ལེན་དང་ད་ཅིག་སྒོམ་ཉམས་ལེན་དང་འབྲེལ་བའི་རིག་གཞུང་དེ་བསམ་གྱིས་མི་ཁྱབ་པ་གི་དེ་གི་ཧ་ཅང་གི་དེ་གི་ཕན་ཐོགས་ཡོད་པ་དེ་འདྲ་ཞིག་ཡིན་པ་དེ། མ་དང་པོ་ཨ་ལས་སོ་སོ་གི་མི་ཚེ་དང་འཚོ་བ་ལ་ཁེ་བཟང་ཡོད་པ་ཞིག་ཡིན་པ་དེ་ཧ་གོ་སོང་བ་ན་དེ་རང་བཞིན་གྱི་སྦྱང་གི་རེད་བ། དེ་འདྲ་ཡིན་དུས་གནད་འགག་དཔེ་གཏིང་ཟབ་པོ་ཅིག་གསུངས་སོང་བསམ་གྱི་འདུག། ཨ་ནི་གཞོན་སྐྱེས་དེ་ཚོ་བ་དེ་ནང་བཞིན་གྱི་སོ་སོ་གི་མི་ཚེ་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དེ་ངོས་ཟིན་པའི་ཐོག་ནས། ཨ་ནི་ང་ཚོ་གི་ད་ཅིག་སོ་སོ་གི་ཅིག་ཆོས་དང་རིག་གཞུང་དེ་ལ་ཡང་བསྐྱར་དེ་གི་གདེང་འཇོག་མུ་མཐུད་ནས་དེ་གི་ཡག་པོ་ཞིག་གནང་ཡག་གི་རེ་བ་ཡོད། དེ་སློབ་སྦྱོང་དང་ཉམས་ལེན་གནང་ཡག་གི་རེ་བ་ཡོད། དེ་ནས་རྒན་དེ་བསྟན་འཛིན་བློ་ལྡན་ལགས་དེ་རིང་ང་ཚོ་གི་གླེང་སྟེགས་ལ་ཕེབས་པ་ཡང་བསྐྱར་བཀའ་དྲིན་ཆེ་ཞུ་གི་ཡོད་ལ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ།